ཨོ་ད་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ད་དེ་རིང་ང་འདི་ནས་མར་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཅིག་འདུག་ཐུག་སོང་། ཨ་ནི་འདི་ནས་མར་སྐད་ཆ་བཤད་ཀྱི་ད་བརྗོད་གཞི་འདྲ་བོ་གཙོ་བོ་དེ་འདི་ཡིན། ད་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡ་སྐད་ཆ་བཤད་ཀྱི་ཡིན། ཨ་ནི་ད་རེས་འདི་ནས་མར་སྐད་ཆ་བཤད་དེ་ག་ཚོད་ཐུབ་ཐུབ་ཅིག་ཞེ་ས་འདྲ་བོ་དེ་འདྲ་མ་དགོས་པའི་ཐོག་ནས་ཨ་ནི་བཤད་ཐུབ་ཡ་ལ་ཡ་འབད་རྩོལ་བྱེད་ཀྱི་ཡིན། ག་རེ་ཟེར་ལབ་ན་ང་ལ་མི་ཁ་ཤས་བསམ་འཆར་བཏང་མཁན་བྱུང་། ངས་དེ་སྐད་བཤད་ཡིན། ཁ་ཤས་ཡང་ལོ་ཆུང་བ་ཉན་མཁན་དེ་འདྲ་ཡོད་ས་རེད། ཨ་ནི་ཞེ་ས་འདྲ་བོ་དེ་འདྲ་མང་པོ་བྱས་པ་ཡིན་ན་ཏོག་ཙམ་ཅིག་མགོ་ཚོས་ཡ་ཁག་པོ་འདུག་ཟེར་དེ་འདྲའི་བསམ་འཆར་བཏང་སོང་། ངས་ག་ཚོད་ཐུབ་ཐུབ་འདུག་བྱེད་ཀྱི་ཡིན་ཟེར་བྱས། དེ་ནས་ད་རྩ་བའི་ཆ་ནས་ངས་ཀྱི་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་སྐོར་ལ་ཡང་ང་རང་སྐད་ཆ་བཤད་དེ་མཚམས་བཞག་པའི་བཟོ་འདྲ་ཅིག་ཡིན། ག་རེ་ལབ་པ་ཡིན་ན་བདུན་ཕྲག་ཁ་ཤས་གོང་ལ་ཡང་ང་རའི་ངོས་ནས་ད་འོས་མི་གཉིས་ཚེ་བརྟན་ཕུན་ཚོགས་ལགས་དང་ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁོ་རང་གཉིས་ཡིན་ཟེར་ཁོ་གཉིས་ལ་ཡང་འོས་ཤོག་ཕུལ་དགོས་པའི་དགོས་པ་ཡོད་ཚུལ་དེ་ཚོ་ཚང་མ་ཅིག་བཤད། འདི་སོ་སོ་ཡུ་ཊུབ་ནང་ད་དེ་ནས་ཕར་ངོ་དེབ་ལ་ཐེངས་མ་གཅིག་གཉིས་ཤེར་བྱས་ནས་བྱས་པ་རེད། དེ་ནས་ཨ་ནི་ཚར་བའི་བཟོ་འདྲ་ཅིག་ཡིན། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་སྤྱི་ཡོངས་ཀྱི་འོས་བསྡུ་དང་འབྲེལ་བའི་གནས་སྟངས་མང་པོ་ཅིག་རེད། ཨ་ནི་ང་རང་སྒེར་དང་འབྲེལ་བའི་གནས་ཚུལ་འདྲ་བོ་དེ་འདྲས་འདུག་བྱས་བྱས་གང་ལྟར་གནས་སྟངས་མང་པོ་ཞིག་དང་དེ་རིང་དེ་སྐད་ཆ་མ་བཤད་རང་བཤད་འདྲ་བོ་ཆགས་བསྡད་ཀྱི་འདུག་ཟེར་བྱས་འདུག་མ་ཤེས་ཀྱི་ཡོད། ད་ངས་འདིར་མ་སྤྱི་ཡོངས་ཀྱི་བརྒྱུད་རིམ་དང་སྦྱར་བྱས་ཆ་ཚང་ཅིག་བཤད་པ་ཡིན་ན། ད་ད་ལྟའི་ཆ་ལ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་བཞི་གཏན་འབེབས་ཟིན་པ་རེད། འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་བཏང་ཟིན་པ་རེད། བྱས་ཙང་ད་ད་ལྟའི་ཆ་ལ་ཡ་ད་འོས་མི་བཞི་ནས་མར་ཕྱིར་འཐེན་རྒྱག་ཡ་དེ་གནས་སྟངས་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ད་ལྟ་སྤྱི་ཡོངས་ནས་སྤྱི་ཚོགས་ནང་ལ་སྐད་ཆ་དང་མ་སང་འགྲོས་ཅིག་ག་རེ་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་མཐའ་མའི་འོས་མི་བཞི་གཏན་འབེབས་ཆགས་པའི་ནང་ལོགས་ནས་འོས་མི་གཉིས་པ་དེ་དང་བཞི་པ་གཉིས་དེ་ད་ཁོ་གཉིས་གཉིས་འོས་ཤོག་སུ་བླུགས་པ་ཡིན་ན་གཅིག་པ་གཅིག་རྐྱང་ཡིན། ཁྱད་པར་མེད་ཟེར་བྱས་སྐད་ཆ་དེ་འདྲ་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་ད། ད་ང་མི་གཅིག་གི་བསམ་བློ་བཏང་སྟངས་བྱས་པ་ནི་ཏག་ཏག་ཞིག་མཐོང་གི་ཡོད་མ་རེད། མི་གཉིས་པ་དེ་དང་བཞི་པ་གཉིས་དེ་ཁག་ཁག་ཆགས་བསྡད་ཡོད་རེད། A དང་B ཟེར་དུས་ཙམ་པ་རྦད་ཁག་ཁག་རེད། མི་གཉིས་པ་དེ་མིང་ལ་ཡ་གུ་རུ་སྐལ་བཟང་ཕུན་ཚོགས་དང་། ཨ་ནི་ཨང་ཀི་བཞི་པ་དེའི་མིང་ལ་ཡ་སྐལ་བཟང་ཕུན་ཚོགས་འབྱུང་གནས་ཟེར། ཁོ་གཉིས་མི་ཁག་ཁག་རེད། ཁོ་གཉིས་ཀྱི་ད་སྐྱེས་ས་འཚར་ས། ཨ་ནི་རྒྱབ་ལྗོངས་སློབ་སྦྱོང་རེད། མི་ཚེའི་ཉམས་མྱོང་རེད། འདས་པའི་ནང་ག་རེ་བྱས་དང་བྱས་ཡོད་མེད་ལ་སོགས་པ་ཆ་ཚང་ཁག་ཁག་རེད། ཨ་ནི་དེ་ལས་གལ་ཆེ་ཅིག་ད་གལ་ཆེ་ཤོས་མི་གཤིས་ཀུན་སྤྱོད་རེད། སོ་སོའི་རང་བཞིན་གྱི་གཤིས་ཀ་རེད། དྲང་ཚུགས་རེད། ད་ཟེར་ཡས་ཅིག་ཡོད་ར། core values ཐོག་ལ་བརྩི་སྟངས་ལ་སོགས་པ་དེ་གས་ངས་ནི་གནད་འགག་ཆེན་པོ་བརྩི་གི་ཡོད། གང་ལྟར་འདི་འདྲའི་ཐོག་ནས་ཡ་མི་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མ་རེད། ད་ཡིན་པ་ནི་འགྲེལ་བཤད་འདི་འདྲ་ཅིག་བརྒྱབ་བྱས་ནས་ཨ་ནི་ད་ལྟ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ན། འདི་འདྲའི་གཅིག་པ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ཀྱི་འོས་ཤོག་དེ་ཆ་ཚང་གུ་རུ་སྐལ་བཟང་ཕུན་ཚོགས་ལ་ཡ་ཟླ་སྒྲིལ་དགོས་རེད་ཅེས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ལབ་ན། དངོས་གཞིའི་ནང་ལོགས་སྔོན་འགྲོ་སྐབས་ལ་ཡ་ཨ་ནི་གུ་རུ་སྐལ་བཟང་ཕུན་ཚོགས་ལ་ཡ་ད་འོས་ཤོག་ཏོག་ཙམ་མང་ང་ཡོད་རེད། ད་ཕལ་ཆེར་200 ཟ་མ་ཟིན་ཞིག་དེ་འདྲའི་རྒྱུ་མཚན་ཆེད་དུ་ཨ་ནི་ཡ་ཟླ་སྒྲིལ་དགོས་རེད་ཅེས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་དེ་ནས་རྒྱུ་མཚན་གཞན་པ་གལ་ཆེ་ཤོས་ཤིག་ག་རེ་བཤད་ཀྱི་ཡོད་ལབ་ན། ད་ད་རེས་མི་སྡུག་ཅག་ཡར་བཏང་ཡ་ཡོད་མ་རེད་ཟེར་དེ་འདྲའི་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད་རེད་ར། མི་གཅིག་བཀག་དགོས་ཡ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་རྩ་བའི་ཆ་ནས་ངས་དེ་སྐད་ཆ་དེ་ལ་མོས་མཐུན་བྱེད་ཀྱི་ཡོད། མི་གང་ལྟར་བོད་སྤྱི་པ་ལ་ཡ་ད་གནོད་སྐྱེལ་མཁན་ཕན་ཐོགས་མེད་མཁན་ཅིག་ཡིན་ན་ང་ཚོས་100%ཐམ་པ་བཀག་དགོས་རེད། དེ་སྐད་ཆ་དེ་100%ཐམ་པ་མོས་མཐུན་ཡོད། ཡིན་པ་ཡིན་ན་ད་དེ་འདྲས་ཅིག་ཡར་མ་སླེབས་ལ་ཐབས་ཤེས་བྱེད་སྟངས་ཐོག་ལ་ཡ་ང་དེ་བསམ་སྟངས་དང་མ་འདྲ་འདྲ་བོ་ཅིག་ཡིན། ག་རེ་ཟེར་ལབ་པ་ཡིན་ན་ང་ཚོས་མི་སྡུག་ཅག་ཞིག་ཡ་བཀག་དགོས་ཡོད་ན། ཨ་ནི་འདི་གཞི་བཞག་ས་དེ་ང་ཚོས་འོས་ཤོག་བླུགས་པའི་སྐབས་ལ་ཡ་ཨ་ནི་དྲིལ་བསྒྲགས་ལ་གཙོ་བོ་མ་དམིགས་པ་བྱས། མིའི་ཁྱད་ཆོས་ཁོ་རང་ཡ་གཞི་བཞག་བྱས་ཨ་ནི་འདུག་སེ་བླུགས་པ་ཡིན་ན། ཨ་ནི་མི་དེ་གི་འདས་པའི་ནང་ག་རེ་བྱས་ཤག་ད་ལྟ་ག་རེ་བྱེད་ཀྱི་འདུག་སྐད་ཆ་ག་འདྲ་བཤད་ཀྱི་འདུག་ཟེར་ཡ་དེ་མི་400ལ་ཡ་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་མི་དེ་འདས་པའི་ནང་ག་རེ་བྱས་ཤག་ཟེར་དུས་མི་སྡུག་པ་དེ་རང་བཞིན་གྱིས་མར་ཟག་འགྲོ་གི་རེད། ད་ད་ལྟའི་གནས་སྟངས་ལ་མི་གཅིག་སྡུག་ཅག་རེད་ཟེར་འདུག་སེ་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད་རེད། འདི་ངས་དགག་པ་ཞུ་མེད། ད་འདི་འདྲ་ཅིག་རེད། དེ་ནས་ད་ལྷག་མ་གསུམ་དེ་ལ་དེ་དེ་བཞིན་གྱི་ཁོང་ཚོའི་གི་ཨ་ནི་མེ་རིཊ་ལ་གཞི་བཞག་བྱས་ང་ཚོ་དཔྱད་པ་གཅིག་པ་གཅིག་རྐྱང་བྱེད་དགོས་རེད་བ། འདས་པའི་ནང་ཁོང་ཚོས་ག་རེ་བྱས་ཤག་ཟེར་གྱི་འདུག་སེ་འགྲོ་བ་ཡིན་ན་ཨ་ནི་ང་ཚོ་བབས་ས་གཅིག་ལ་ཡ་བབས་ཐུབ་ཀྱི་རེད་ཟེར་བྱས། འདུག་སེ་བྱས། འདི་ཞུ་གི་ཡོད། ད་ད་ལྟ་དེ་ཡ་ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ཀྱི་འོས་ཤོག་དེ་ཡ་གུ་རུ་ལ་ཟླ་སྒྲིལ་དགོས་རེད་ལབ་ཀྱི་ཡོད་རེད། སྔོན་འགྲོ་ལ་མང་བ་བྱས་ཏེ་རྒྱུ་མཚན་ནི་ཨ་ནི་དངོས་གཞི་ལས་དེ་འདྲའི་ཐོབ་ཡ་ཡིན་པ་ཅིག་ད་འགྲེལ་བཤད་ཞིག་རྒྱབ་ཡོང་གི་རེད། ད་དངོས་ཡོད་གནས་ཚུལ་ཐོག་ལ་ཡ་འགྲེལ་བཤད་འདི་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་མ་རེད། ག་རེ་ལབ་ན། སྔོན་འགྲོ་ལ་འོས་ཤོག་ཅིག་མང་ང་ཡོད་པའི་རྒྱུ་མཚན་ཞུ་དངོས་གཞི་ལ་ཡ་ཐོབ་ཀྱི་ཡོད་པའི་ཁྱབ་པ་རྩ་བ་ཉིད་ནས་མ་ཡོང་གི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་བལྟས་པ་ཡིན་ན་ང་ཚོ་འདས་པའི་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡིན་ན་རེད། ལྷག་པར་དུ་སྤྱི་འཐུས་ཀྱི་འོས་བསྡུ་སྐབས་ལ་བལྟས་པ་ཡིན་ན། སྔོན་འགྲོ་དང་དངོས་གཞི་བར་ཁྱད་པར་འགྲོ་གི་ཡོད་རེད། ལྷག་པར་དུ་ང་ཚོ་2021ལོ་ལྷོ་བྱང་ཨ་མི་རི་ཀའི་འོས་བསྡུ་གཅིག་པོ་ལ་བལྟས་པ་ཡིན་ནའི། སྔོན་འགྲོ་གཅིག་ལས་དངོས་གཞི་ལ་འགྱུར་བ་ཞིག་ཐེབས་འགྲོ་གི་རེད། ཨ་ནི་རྒྱ་ཆེ་ས་ལ་འཛམ་གླིང་གནས་སྟངས་ལ་བལྟས་པ་ཡིན་ནའི་རེད། ད་ཧའིབ་ལ་བལྟ་བ་ཡིན་ན་གཅིག་ཐོབ་ས་རེད་བསམ་དུས་ཡང་མཐའ་མ་དེ་མ་འདྲ་ཡ་ཆགས་བསྡད་ཡོད་རེད། 2020གི་ཨ་རི་གི་འོས་བསྡུ་ལ་བལྟས་པ་ནི་ཧི་ལ་རི་དང་ཌོ་ནལ་ཊམ་བར་གནས་སྟངས་དེ་ཁྱེད་རང་ཚང་མ་ཤེས་ཤེས་པ་རེད། བྱས་ཙང་འདི་རྩ་བ་ཉིད་ནས་སུ་གང་ཤེས་ཚོད་ཐིག་མ་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་འགྲེལ་བཤད་ཞིག་རྒྱབ་ཆོག་གི་རེད། མི་སོ་སོའི་ཨོ་འདི་ག་ཅིག་འོས་མི་མར་ད་ལྟ་ཟག་བཞག་རྒྱུ་ལྔ་པ་ནས་བརྒྱད་པ་བར་དུ་ཨང་ཀི་དེ་འདི་ག་ཅིག་བསྡད་འགྲོ་གི་རེད། ཕ་གི་ག་ཅིག་ཕ་གིར་འགྲོ་གི་རེད་ཟེར་དེ་འདྲའི་ཚོད་དཔག་ཅིག་སུ་ཡིན་ནའི་རྒྱབ་ཐུབ་ཀྱི་རེད། ལྷག་པར་དུ་རྒྱབ་མཁན་དེ་ཡང་སོ་སོའི་འདོད་པ་དང་མཐུན་པའི་སོ་སོའི་གི་ད་ཁམས་མོས་པ་དང་མཐུན་པའི་ཐོག་ནས་འགྲེལ་བཤད་དེ་འདྲ་དེ་འདྲ་ཞིག་རྒྱབ་ཆོག་གི་རེད་བ། དེ་རྒྱབ་ཆོག་གི་རེད། ཡིན་ནའི་དེ་100%ཐམ་པ་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ལབ་ན་དེ་སུ་གང་ཁ་ཚོན་བཅད་བྱས་ནས་བཤད་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འགྲེལ་བཤད་རྒྱབ་ཆོག་གི་རེད། ཁོ་དམངས་གཙོ་རེད། རང་དབང་རེད། སྨྲ་བརྗོད་རང་དབང་རེད། འདུག་འགྲོ་ན་འགྲིག་བསྡད་ཡོད་རེད། བྱས་ཙང་ཡིན་ནའི་དེ་ཇི་མ་ཇི་བཞིན་ཡོང་གི་ཡོད་པ་དེ་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འདུག་སེ་བྱས། ཨ་ནི་འདི་ནས་འགྲེལ་བཤད་གཞན་པ་ཞིག་ག་རེ་རྒྱབ་དགོས་ལབ་པ་ཡིན་ན། ད་འོས་བསྡུ་གྲངས་མང་ལོས་ལ་བལྟས་བྱས་འདུག་ཟེར་ཡ་དེ་འགྲིག་ད་འགྲིག་གི་རེད། དེ་ནས་སྐད་ཆ་གཞན་པ་གཉིས་པ་ཅིག་ག་རེ་བཤད་དགོས་ལབ་ན། ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ད་ལྟ་ལོ་ཆུང་ཆུང་ལོ་ཆུང་བ་རེད་ཤག་སྒུག་ན་འགྲིག་གི་རེད། ཨ་ནི་འདི་གོ་སྐབས་འདི་ད་རེས་གོ་སྐབས་འདི་ཡ་གུ་རུ་སྐལ་བཟང་ལ་སྤྲད་བཞག་ཤོག་ཟེར་སྐད་ཆ་འདི་བཤད་དགོས་རེད། ད་དེ་གོ་སྐབས་ལབ་ཚིག་ཞིག་འདུག་ཨ། ཚིག་འདི་ལ་ཡ་ད་གནས་ལུགས་རྒྱུ་མཚན་ཁྱོན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་གོ་སྐབས་སྤྲད་ཟེར་སྐད་ཆ་ཞིག་འདུག་ཨ། དེ་སྐད་ཆ་འདི་ཁྱོན་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ལབ་པ་ཡིན་ན། ང་ཚོ་ད་ལྟ་མི་བཞི་ནང་ལོགས་མི་གཉིས་ཡར་བཏང་ཡ་དེ་ང་རང་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་ག་ཡར་བཏང་གི་ཡོད་རེད། ད་དེ་མི་སྒེར་ཁོང་ཚོ་བཞི་ནང་ལོགས་མི་གཉིས་ཀྱིས་ཅིག་མདུན་ལམ་བཟོ་ཡ་འདྲ་བོ་བྱས་འདི་འདྲའི་གོ་སྐབས་སྤྲད་བྱས་ཧ་ལམ་ང་ཚོ་དེ་ཟ་ཡ་པི་ཙ་བགོ་བཤའ་རྒྱབ་ཟེར་འདི་ཕར་སྤྲད་འདི་ཚུར་སྤྲད་ལ་དེ་བསམ་བློ་བཏང་ན་ཁོང་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་གོ་སྐབས་སྤྲད་ཟེར་དེ་སྐད་ཆ་གནས་ལུགས་རྒྱུ་མཚན་འདང་གི་ཡོད་མ་རེད། འདུག་སེ་རེད། དེ་ནས་ཁོ་རང་ཡ་ད་ལོ་ཆུང་ཆུང་བ་ཡིན་པའི་རྒྱུ་མཚན་བཤད་བྱས་མར་སྒུག་བཞག་ན་འགྲིག་གི་རེད་ཟེར་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། སྐལ་བཟང་ཕུན་ཚོགས་འབྱུང་གནས་ཆ་བཞག་ན་ད་ལྟ་ལོ་50་ཙམ་རང་སླེབས་ཚར་རེད། Mid-50s་སླེབས་ཚར་རེད། བྱས་ཙང་དངོས་ཡོད་གནས་ཚུལ་ཐོག་ནས་mid-50s་ལ་མི་གཅིག་གིས་ད་ཉམས་མྱོང་ཤེས་བྱ་ཡོན་ཏན་ལ་སོགས་པ་ད་འདི་གའི་ཚང་མ་བརྩིས་ཡོང་དུས་མི་གི་མི་ཚེ་ནང་གི་པིག་འདྲ་བོ་དེ་སླེབས་ཀྱི་ཡོད་རེད། ད་ནུས་པ་འདྲ་བོ་བཏོན་ཡ་ཡིན་ན་ད་བཏོན་ཡ་དུས་ཚོད་རན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་རེད། བཙན་བྱོལ་སྒྲིག་འཛུགས་ནང་ལ་བལྟས་པ་ཡིན་ན་ད་ལྟའི་སྤྱི་འཐུས་ནང་ལོགས་ལ་ཡ་སྤྱི་འཐུས་མང་པོ་ཅིག་མང་པོ་ཞིག་ལ་ནི་སྤྱི་འཐུས་ག་ལ་གང་འཚམ་ཅིག་ལོ་30་མ་འདབ་ལ་སླེབས་བསྡད་ཡོད་རེད། འདས་པའི་ནང་ལོགས་ལ་ལོ་གཞོན་གཞོན་ཞེ་པོ་ཅིག་ནས་ལོ་20་གྲངས་ནས་ནི་སྤྱི་འཐུས་ཆགས་བསྡད་རྒྱུ་དེ་འདྲའི་མི་དེ་འདྲ་ཡོད་རེད། ད་ལྟ་ཡིན་ནའི་ལོ་ཆུང་ཆུང་ད་30་ནང་ཡས་མས་དུ་བ་ཡོད་བསྡད་མཁན་སྤྱི་འཐུས་དེ་འདྲ་ཡོད་རེད་ཟེར་བ། དེ་ནས་ཕར་ད་དུང་བསམ་བློ་གཞན་པ་ཞིག་བཏང་བ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནི་རེད། དེའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་དགོངས་དོན་བལྟས་པ་ཡིན་ན་རེད། ད་ལྟའི་བཀའ་བློན་ནང་ལོགས་ལ་ཕལ་ཆེར་ང་ནོར་མེད་ན་ལོ་35་ཧྲིལ་པོ་ཟིན་པ་ཡིན་ན་བཀའ་བློན་བྱེད་ཆོག་ཡ་གི་ལོ་ཚད་དེ་དེ་བཀག་ཤོར་རེད། ད་དུང་ཕར་བསམ་བློ་རྒྱ་ཆེ་བཏང་པ་ཡིན་ན་རྒྱལ་སྤྱིའི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཨི་མེ་ནུ་ཨེལ་མོ་ཁི་རོན་ཟེར་དེ་ལོ་39་ལ་རྒྱལ་ཁབ་རང་བཙན་ཡོད་པའི་ལུང་པ་ཅིག་གི་འདུག་སྲིད་འཛིན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀ་ཆ་བཞག་ན་ད་སྲིད་འཛིན་འདས་གྲོངས་ཕྱིན་པ་JFK་ཁོ་རང་ཆ་བཞག་པ་ནི་ལོ་ཕལ་ཆེར་43་ཡིན་ས་ཡོད། དེ་འདྲའི་ཅིག་ལ་ཡ་ཨ་ནི་འོས་བསྡུ་བྱས་བྱས་འདུག་ཅེས་སྲིད་འཛིན་ཆགས་པའི་གནས་སྟངས་བྱུང་བ། བྱས་ཙང་ལོའི་སྐད་ཆའི་ཐོག་ནས་ཁོ་རང་འདི་ནས་མར་ཅིག་མར་ཅིག་སྒུག་ཟེར་དེ་གནས་ལུགས་རྒྱུ་མཚན་ཏག་ཏག་བསྡད་ཡོད་མ་རེད། ད་ཡིན་པ་ཡིན་ནའི་སྐད་ཆ་དེ་འདྲ་ཅིག་བཤད་ནས་འགྲོ་གི་ཡོད་རེད། ད་འདི་བཤད་མཁན་གྱིས་བཤད་ཆོག་རེད། སྨྲ་བརྗོད་རང་དབང་རེད་བ། ད་སྤྱི་ཚོགས་དྲ་རྒྱ་ག་པར་བཤད་པ་ཡིན་ནའི་འགྲིག་རེད་བ། བཤད་ཡ་དེ་ཉན་དང་མ་ཉན་ཟེར་ཡ་དེ་མི་མང་གིས་ལྟ་ཡ་ཅིག་རེད། ད་ཡིན་པ་ཡིན་ནའི་ད་དེ་འདྲའི་གི་སྐད་ཆ་བཤད་ཡ་དེ་མཚམས་དང་ཚད་དེ་རང་དབང་རེད། སུས་ག་རེ་བཤད་པ་ཡིན་ནའི་རེད་བ། འདུག་སེ་རེད། ཡིན་པ་ཡིན་ནའི་ད་ད་ལྟ་འདི་གི་རྒྱ་ལས་བརྒལ་ནས་འདིའི་ཚད་ལས་ཡར་བརྒལ་བྱས་འདི་འདྲའི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཧའིབ་ཅིག་འདིའི་ཚད་ལས་བརྒལ་ནས་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་ཁེན་ཌི་ཌེ་ཊི་གཅིག་འོས་མི་གཅིག་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཡ་ད་དངོས་ཤུགས་འདས་པའི་ད་ཕལ་ཆེར་ཟླ་བ་གཅིག་ཡས་མས་ནས་བྱས་དངོས་ཤུགས་བརྒྱུད་གསུམ་ནས་ཡ་ཁོ་རང་ལ་གནོན་ཤུགས་དུ་མ་ཚང་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། ད་ཁ་པར་སླེབས་ཀྱི་ཡོད་རེད། སྒྲ་བཞག་གི་ཡོད་རེད་འདུག་བ། འདྲ་མི་འདྲ་བཏང་བྱས་ད་ཁྱེད་རང་ད་རེས་མར་ཏོག་ཙམ་ཅིག་ཁུ་སིམ་བསྡད་དགོས་རེད། ཡང་ན་མར་ཕྱིར་འཐེན་རྒྱག་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་གནོན་ཤུགས་འདྲ་བོ་ཞིག་སྤྲད་བྱས་ནས་ཁོ་རང་དེ་འདྲའི་རྒྱུན་རིང་པོ་འདི་འདྲ་ཞིག་བྱས་བསྡད་ཤག་རེད་བ། ད་ཡིན་པ་ནི་ཁོང་ཚོས་བསམ་བློ་ག་རེ་བཏང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། སྐལ་བཟང་ཕུན་ཚོགས་འབྱུང་གནས་དངོས་གནས་བྱས་ན་ད་ལྟ་ཕའི་ནལ་སླེབས་ཚར་རེད། རའུན་ཌི་སླེབས་ཚར་དུས་ཙམ་པ་ད་ལྟ་སྤྱི་འཐུས་གཞན་པ་འོས་མི་གཞན་པ་གིས་བྱས་པ་ནང་བཞིན་ཁོ་རང་ས་གནས་ག་བ་ག་ས་ལ་ཡར་མར་འགྲོ་བྱས་དྲིལ་བསྒྲགས་བྱེད་ཡག་གི་དུས་ཚོད་ཅིག་རེད། ཡིན་ནའི་འདི་འདྲ་ཤུགས་ཆེན་པོ་བྱེད་ཀྱི་མི་འདུག་བ། ཁོ་རང་གིས་ད་ཁོ་རང་དྲ་རྒྱ་སྒང་ངོ་དེབ་སྒང་ལ་ཡོང་བྱས་སྐད་ཆ་དེ་ཏོག་ཙམ་བཤད། ཨ་ནི་དེ་ནས་ད་མི་མང་རང་བཞག་ཤོག་མི་མང་ལ་ད་བསམ་བློ་ཡོད་རེད་ཟེར་བ། མི་མང་ག་རེ་ཐག་བཅད་པ་ད་ག་རེད་ཟེར་ཞེ་པོ་ཅིག་ཕར་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡ་སོ་སོ་ཡི་འདུག་སྐོར་ར་རྒྱབ་བྱས་འདུག་ཕྱིན་པ་ཡིན་ན་ད་ཅིག་སྤྱི་ཚོགས་ནང་ལ་མི་ནི་ཚོར་བ་རྣོན་པོ་ཞེ་པོ་དེ་འདྲ་ཡོད་རེད། དེ་བྱེད་དུས་ཙམ་པ་ཕར་ཚུར་ཅིག་འདི་འགྲན་རྩོད་ཞེ་པོ་འདྲ་བོ་བྱས་གདོང་ཐུག་ཏུ་རྒྱག་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ད་མི་མང་ལ་ཐག་ཆོད་ཟེར་འདུག་བྱས་དེ་འདྲའི་ཅིག་བསམ་ཤེས་ཅིག་ཁོ་རང་བྱས་ཡོད་རེད། ད་ཡིན་ནའི་དེ་བྱས་པ་དེ་ལ་ཡ་ད་ངོས་འཛིན་འདྲ་བོ་ཅིག་མི་འདུག་བ། ད་དུང་ཁོ་རང་ལ་འདུག་ཞེ་པོ་ཅིག་ད་པྲེ་ཤར་འདྲ་བོ་སྤྲད་བསྡད་ཤག་ད་དེའི་ཚད་ཡིན་མ་རེད། ཁོ་རང་ལ་འདི་བྱས་པས་མ་ཚད་ད་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་མི་གཞན་པ་དེ་ངས་ཤེས་ཀྱི་མེད། ང་ཁོ་རང་རྒྱབ་སྐྱོར་བྱེད་མཁན་གཅིག་ཆགས་བསྡད་ཡོད་རེད། ད་ངས་མར་བསྡད་པའི་ནང་སྐད་ཆ་བཤད་རོགས་ཁོ་རང་རྒྱབ་སྐྱོར་ཡོད་ཟེར། དེ་བྱས་པ་ནས་བྱས་ནས་རེད་བ། ངས་སྐད་ཆ་མ་བཤད་གོང་ནས་དེ་སྔོན་འགྲོ་སྐབས་ནས་ཡ་ད་ང་ལ་དངོས་ཤུགས་བརྒྱུད་གསུམ་ནས་ད་ག་བ་ག་ས་ནས་ད་སྒྲ་བཞག་གི་ཡོད་རེད། ཊེག་སི་བཏང་གི་ཡོད་རེད། པར་བཏང་གི་ཡོད་རེད། ཉི་མ་རྟག་པར་དགུ་ཕྲུག་སྐད་བཤད་བཤད་ཀྱི་འདུག་མུ་མཐུད་བཏང་བསྡད་ཀྱི་འདུག་རེད་བ། ད་རྩ་བའི་ཆ་ནས་ག་ཟེར་བ་རེད། འདི་འདྲ་ཞིག་བཏང་བསྡད་ཀྱི་ཡོད་རེད། ད་ཆད་མེད་ཁོ་རང་བཏང་གི་ཡོད་རེད། ད་ཉི་མ་རྟག་པར། ད་འདི་ལ་ཡ་འགྲེལ་བཤད་མང་པོ་ཁྱེད་རང་བསམ་བློ་བཏང་ད་ཕར་གུ་ཡངས་པོ་བྱེད་དགོས་རེད། ཁྱེད་རང་ཨ་ནི་ག་རེ་ཟ། སྤྱི་པ་ལ་བསམ་བློ་བཏང་དགོས་རེད། བོད་སྤྱི་པ་ལ་བསམ་བློ་བཏང་དགོས་རེད། འདི་འདྲ་བྱེད་རྒྱུ་ཡོད་མ་རེད། འོས་ཤོག་ཁ་གཏོར་དགོས་འདུག་ཟེར་འདི་འདྲའི་འགྲེལ་བཤད་རྒྱབ་དགོས་རེད། དེ་ནས་རིགས་གཅིག་ག་རེ་བཤད་དགོས་རེད། འདི་རེད། ད་མ་སོང་ག་རེ་བསྐུལ་དགོས་རེད་ལབ་ན། ད་ཁྱེད་རང་ད་རེས་འོས་ཤོག་ཁ་འཐོར་བ་འདྲ་བོ་དང་མི་སྡུག་ཅག་ཡར་སླེབས་པ་ཡིན་ན་འདི་གི་འགན་ཆ་ཚང་ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་དང་ཁོས་རྒྱབ་སྐྱོར་བྱེད་མཁན་འདི་ག་ལ་མགོ་ལ་ཡར་བྱུག་ཚར་རེད། ཁྱེད་རང་ཚོ་ལ་ཡོད་ཟེར་ལ་འདི་འདྲའི་ཡིན་བཤད་ཚར་རེད། ད་དུང་རིགས་གཅིག་གི་སྐད་ཆ་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི། ད་ཁྱེད་རང་གུ་རུ་སྐལ་བཟང་ལ་ཡ་འོས་ཤོག་བླུགས་མ་ཡོད་རྒྱུ་མཚན་ག་རེ་ཡིན། ཁྱེད་རང་གནས་ལུགས་རྒྱུ་མཚན་ཐོག་ནས་རྒྱུ་མཚན་གཅིག་བཤད་ཡ་ཡོད་པས། འདི་འདྲའི་དྲི་བ་བཏང་གི་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་མུ་མཐུད་བྱས་ནས་ག་བ་ག་ས་ནས་ཨ་མི་རི་ཀ་གཅིག་པོ་མ་རེད། ད་ཨ་མི་རི་ཀ་གི་ཕྱི་ལོགས་ལ་རེད་བ། བོད་པའི་འདུས་སྡོད་བཙན་བྱོལ་ནང་གི་ལུང་པ་གཞན་པ་ནས་ཆད་མེད་བྱས་ནས་སྒྲ་བཏང་གི་ཡོད་རེད། པར་བཞག་གི་ཡོད་རེད། ཡི་གེ་བྲིས་ཀྱི་ཡོད་རེད། ད་ཁྱེད་རང་འདི་གང་མེད་ཚེ་རེད་ཞེས་འདུག་སེ་མུ་མཐུད་ནས་ལབ་བསྡད་འདུག་ངས་སུ་གང་ལན་རྩ་བ་ཉིད་ནས་བརྒྱབ་མེད། ངས་ཀྱི་ད་ལྟ་ཡུ་ཊུབ་སྐད་བཤད་བཤད་ཀྱི་བ་ལ་མཆན་གང་བྱུང་མང་བྱུང་རྒྱབ་ཡོད་རེད། ངས་དོ་བ་ཡ་བཅད་བྱས་མེད། ངས་ཁུ་སིམ་བསྡད་དེ་ཡིན། ད་དེ་ཞེ་དྲག་བཤད་ཆོག་མི་འདུག་ཞེས་བྱས་ཁ་ཁ་བསྡད་དེ་ཡིན། ད་ཡིན་ནའི་མཚམས་དང་ཚེ་རྩ་བ་ཉིད་ནས་མི་འདུག་ད་མི་ཁ་ཤས་རྒྱུ་མཚན་ཁས་ལེན་ས་རེད་བསམ་བསམ་དེ་ཚོ་ལ་ཡ་ངས་ཡིག་ཏོག་ཙམ་བྲིས། ངས་བསམ་སྟངས་ན་འདི་འདྲ་ཡིན་ཞེས་འགྲེལ་བཤད་བརྒྱབ། ད་ཁ་ཤས་འགྲོ་ས་སྐོར་མི་འདུག་ཁོ་ཚོར་བ་ཡི་རྣོན་པོ་ཞེ་པོ་འདུག་བྱས་ཙང་ཆད་མེད་བྱས་གུ་རུ་སྐལ་བཟང་སྐད་བཤད་རྒྱུ་དེ་འདྲ་བཏང་ཡོང་འདུག་འདི་ལ་ཡ་ངས་ཐམ་སབ་སྤྲད་བྱས་བཞག་བཞག་ཡོད། ད་ཡིན་ནའི་མཚམས་དང་ཚེ་འགྲོ་རྩ་བ་ཉིད་ནས་མི་འདུག་རོ། ཁོ་རང་ཚོས་ད། བཤད་ཤོག་ཁྱོད་ག་རེ་བྱས་ནས་འོས་ཤོག་བླུགས་མེད་ཅེས་མང་པོ་ཞིག་བཤད་ཀྱི་འདུག་ད་ད་རིང་ང་དེ་རིང་མ་དོན་བྱས་སྐད་བཤད་ཀྱི་ཡིན། ངའི་བསམ་བློ་ནང་ལ་ག་རེ་མེད་དེ་འགྲེལ་བཤད་ཅིག་མ་རྒྱག་རང་རྒྱག་ཆགས་ཀྱི་འདུག་བྱས་ཙང་ད་དང་པོ་དེ་ལ་ཡ་ངས་གུ་རུ་སྐལ་བཟང་ལ་འོས་ཤོག་ག་རེ་བྱས་ནས་བླུགས་དགོས་མ་རེད་ཟེར་ལབ་པ་ཡིན་ན། རེད་བ། འདས་པའི་ནང་ལོགས་ཁོ་རང་དབུས་གཞོན་ནུ་ཚོགས་གཙོ་བྱས་པ་རེད། ཚོགས་གཙོ་བྱས་པའི་སྐབས་ལ་དེ་ཕལ་ཆེར་ལོ་ཕལ་ཆེར་ཡས་མས་འགྲོ་སྲིད་ཀྱི་རེད། ལོ་དེ་ཕལ་ཆེར་2001་ནས་2006་བར་རེད། ཨོ་ལིམ་པིག་མ་སླེབས་བར་དུ་ལ་ཡ་ཁོ་རང་ཚོགས་གཙོ་བྱས་པ་རེད། ད་ཊརམ་གཉིས་འདྲ་བོ་ཞིག་རེད། སྐབས་དེ་དུས་ང་རྡ་རམ་ས་ལ་བསྡད་དེ་ཡོད་རེད། ང་རྡ་རམ་ས་ལ་གཏན་འཇགས་དེ་ངའི་མི་ཆགས་བསྡད་ཡོད་རེད། བྱས་ཙང་སྐབས་དེ་དུས་གནས་ཚུལ་ག་རེ་བྱུང་ཡོད་རེད། ག་རེ་བྱུང་ཡོད་མ་རེད་ལབ་ཡ་ཅིག་ཡོད་རེད། འདི་གི་གནས་ཚུལ་ཚང་མ་ང་གསལ་ཞིང་གསལ་བ་ཤེས་ཀྱི་ཡོད། ཧ་གོ་སོང་ཨ། རྒྱུ་མཚན་གཅིག་འདི་རེད། ཡིན་པ་ཡིན་ན་འདིའི་ཐོག་ལ་ངས་ད་རིང་ངས་སྐད་ཆ་བཤད་ཡ་འདོད་པ་རྩ་བ་ཉིད་ནས་མེད། དེ་འདྲས་བྱས་པ་ཡིན་ན་ཡང་ཁྱེད་ཚོ་ནེ་གེ་ཊིབ་ཀེམ་པེན་བྱེད་ཀྱི་འདུག་ཟེར་སྐད་ཆ་འདི་འདྲས་བཤད་ཀྱི་རེད། རེད་བ། ད་འདི་ཕར་གཡུག་ཤོག་ད་དེ་ལས་འདི་ཕར་བཞག་བྱས་ད་ལྟའི་གི་འོས་བསྡུ་ལས་རིམ་འགྲོ་སྟངས་འདི་ལ་བལྟས་བྱས་འོས་བསྡུ་དྲིལ་བསྒྲགས་བྱེད་སྟངས་གཅིག་པོ་ལ་བལྟས་པ་ཡིན་ན་ད་ག་རང་གི་ད་ཁོ་རང་གི་སྐད་བཤད་སྟངས་འདི་ཚོ་བརྟག་དཔྱད་བྱས་པ་དང་ང་དེ་བས་ཀྱང་འོས་ཤོག་བླུག་ཐུབ་ཡ་གི་གནས་སྟངས་རྩ་བ་ཉིད་ནས་ལྷག་མ་སོང་། ད་རྩ་བའི་ཆ་ནས་ཁ་སང་སྔོན་འགྲོ་ག་རེ་ཟེར། ད་ལྟ་དངོས་གཞི་གི་འོས་མི་གཏན་འབེབས་མ་བྱས་གོང་ནས་ཡ་དེ་འདྲ་འབྲེལ་བ་འདྲ་བོ་བྱེད་མཁན་དེ་ཏོག་ཙམ་བྱུང་སོང་། ག་རེ་ཟེར་ན་དེ་དུས་ཙམ་པ་ནས་འོས་ཤོག་ཁ་འཐོར་ཡ་གི་ཅི་ཅི་ཡོང་སྲིད་ས་རེད་བྱས་བྱས་ད་ཅིག་ཡར་མར་ཟླ་སྒྲིལ་ཡ་འདྲ་བོ་འདུག་མི་འདུག་བྱས་བསམ་བློ་བཏང་ཡ་ཞིག་འདུག་མི་འདུག་བྱས་སྐབས་དེ་དུས་ནས་སྐད་བཤད་དུས་ཙམ་པ་ལ་སོ་སོ་བའི་བསམ་བློ་བཏང་སྟངས་ལ་མི་གདམ་ག་ཡོད་དེ་ཡིན་པ་ནས་བསམ་བློ་བུ་ཚུ་དོག་པོ་ཞེ་པོ་མ་བྱེད་པ་བྱས་བྱས་ཨོ་ད་ཅིག་བྱས་ན། བསམ་བློ་བཏང་ཡས་ཅིག་འདུག་མི་འདུག་བྱས་བྱས་བྱས་འདུག་བྱས་བྱས་ནས་ཨ་ནི་མི་ཟེར་མཁན་དེ་ག་རེ་ཟེར་ལབ་པ་ཡིན་ན་འགྱུར་བ་ཐེབས་ཡས་ཡོད་རེད། རེད་བ། ཚེ་སྟོད་ལ་མི་གཅིག་ཡག་པོ་མེད་ན་ཚེ་སྨད་ལ་ཡག་རུ་འགྲོ་ཡས། ཁ་ཤས་ནི་ཚེ་སྨད་ལ་སྡུག་ཅག་ཡིན་ན་ཚེ་སྟོད་ལ་ག་རེ་ཟེར། ཚེ་སྟོད་ལ་སྡུག་ཅག་ཡིན་ན་ཚེ་སྨད་ལ་ཡག་རུ་འགྲོ་ཡས། ཁ་ཤས་ནི་འགྱུར་བ་ཅིག་མེད་རང་ཆ་དེ་རེད། བྱས་ཙང་གནས་སྟངས་ག་རེ་ཡིན་ནའི་མི་ལ་འགྱུར་བ་ཡོང་སྲིད་ཀྱི་རེད་བ། བྱས་ཙང་འདི་འདྲའི་བསམ་བློ་བཏང་བྱས་བུ་ཚུ་དོག་པོ་འོ་ཡ་ང་ད་ག་རང་ཡིན་ཟེར་མིག་བཙུམ་བསྡད་མེད་འདུག་བྱས་བྱས་ད་བསམ་བློ་བཏང་བྱས་ནས་སྐད་ཆ་བཤད་སྐད་ཆ་ཉན་འགོ་བཙུགས་ཡིན། གུ་རུ་སྐལ་བཟང་ལགས་དང་པོ་ཕ་གིའི་ནིའུ་ཡོག་ལ་ཁོ་རང་གིས་ཁྱབ་བསྒྲགས་བྱེད་དུས་ནས་སྐད་ཆ་བཤད་དེ་ཚང་མ་ཉན། འདིའི་རྗེས་ལ་ཡ་འབྲུག་ཊོག་པོཌ་ཀ་སི་ཊི་ལབ་ཡ་དེ་ཉན། དེ་ནས་དེ་འདྲ་ཁྱེད་ཉིན་ང་ད་ལྟ་གཟའ་སྤེན་པ་ལ་ཡ་དེ་མི་ནི་སོ་ཊ་ལ་སྤྱི་ཟླ་4་པའི་ཏ་རིག་18་རེད་འདུག་ཨ་ཅེ་ལ་སྐད་ཆ་བཤད་ཡོད་དེ་ཚང་མ་ཉན། འདི་ནས་ཐར་ཐོར་སྐད་ཆ་བཤད་རྒྱུ་གཞན་པ་དེ་འདྲ་ཚང་མ་ཅིག་ཉན། ཡིན་པ་ཡིན་ནའི་སྐད་ཆ་འདི་ཚོ་ཚང་མ་ཉན་པའི་སྐབས་ལ་ཡ་ང་ནི་དེ་བས་ཀྱང་ཁོ་རང་ལ་འོས་ཤོག་ཕུལ་ཐུབ་ཡ་གི་གནས་སྟངས་རྩ་བ་ཉིད་ནས་བསྡད་མི་འདུག་རེད་བ། དོན་དག་རྡོག་རྡོག་འདི་རེད། ད་དེ་ནི་མ་སྐད་ཆ་སྔོན་མ་ཕར་གཡུག་བཞག་ནི། ད་ལྟ་ཁོ་རང་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་སྟངས་སྒང་ལ་གཅིག་བཤད་པ་ཡིན་ན་ང་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན་ངས་འོས་ཤོག་ཕུལ་མི་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་ལྟ་ཁོ་རང་འབྲུག་ཊོག་པོཌ་ཀ་སི་ཊི་དེ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན་ཁོ་རང་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་ཐོབ་པ་ཡིན་ན་ཨ་ནི། ད་དུས་ཚོད་གང་འཚམ་ཞིག་ཕར་རྒྱ་གར་ལ་སྐད་བཤད་ཀྱི་ཡིན་ཕ་གི་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་འདི་ལ་བསམ་བློ་ཞིག་བཏང་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཡར་ལངས་བསྡད་ས་དེ་གང་འཚམ་རྒྱ་གར་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ག་རང་བསམ་བློ་ཞིག་བཏང་རེད་བ། འདི་ནས་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན་འདི་བློས་བཏང་ཡིན། འདི་ནས་འགྲེལ་བཤད་གཞན་པ་ཞིག་ག་རེ་རྒྱག་དགོས་ལབ་པ་ཡིན་ན་ཨ་ནི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་གཅིག་ཨ་ནི་ལོ་གཅིག་ལ་ཡ་ཚོགས་འདུ་ཐེངས་མ་གཉིས་ཕ་གིའི་གྲོས་ཚོགས་ཚོགས་པ་ཕྱིན་བྱས་ནས་ཨ་ནི་འདིའི་ཐོག་ནས་ཡ་འགྱུར་བ་ཆེན་པོ་ཅིག་བཅའ་ཁྲིམས་ལ་སོགས་པ་འདི་འདྲའི་ནང་ལོགས་ཨ་ནི་འགྱུར་བ་ཆེན་པོ་ཅིག་ཡོང་ཐུབ་མ་རེད། འདི་ལ་མུ་མཐུད་བྱས་ཕ་གིའི་ས་གནས་ལ་བསྡད་བྱས་ཨ་ནི་ཤུགས་རྒྱབ་བྱས་ཡིག་ཆ་བཟོས་འདུག་བྱས་བྱས་ཨ་ནི་ཆོས་བརྒྱུད་དང་ཆོལ་ཁའི་སྤྱི་འཐུས་འདི་ཚོ་ལ་ཡ་མུ་མཐུད་འབྲེལ་བ་མཐུད་བྱས་ཨ་ནི་འགྱུར་བ་ཡོང་ཡ་ཅིག་ལ་འབད་བརྩོན་བྱེད་ཀྱི་ཡིན། སྐད་ཆ་འདི་བཤད་ཡོད་རེད། ད་འདི་ལ་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡོང་ཡ་ཅིག་ཡོད་རེད་ཡོད་མ་རེད། འོ་འདི་བསམ་བློ་ཞིག་བཏང་ཡ་རེད། ག་རེ་ཟེར་ལབ་པ་ཡིན་ན་ཕ་གིར་བསྡད་ནི་ད་ལྟའི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་མ་རེད། ཕྱོགས་མཐའ་ཁག་གི་སྤྱི་འཐུས་ག་རེ་ཡིན་ནའི་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་གཞན་པ་ཡོད་དུས་སྤྱི་འཐུས་ཚང་མ་ལོ་གཅིག་ལ་ཐེངས་མ་གཉིས་མི་ཤི་ཕ་གིར་འཛོམས་ཀྱི་ཡོད་མ་རེད། ཚོགས་འདུ་དེ་ཚར་བའི་རྗེས་ལ་ཁོང་ཚང་མ་ཁ་འཐོར་འགྲོ། ཌིས་པར་སི་ཚང་མ་འཐོར་འགྲོ་ད། ཕ་གིར་ལྷག་བསྡད་མཁན་དེ་རྒྱུན་ལས་10་པོ་དེ་རེད། ད་ཁོ་རང་རྒྱུན་ལས་10་པོ་དེ་ལ་ཉི་མ་རྟག་པར་ཅིག་འདུག་ཅེས་ཞུ་གཏུག་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བྱས་པའི་དབང་དུ་བཏང་ཤོག་རེད་བ། ཕ་གི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཆོལ་ཁའི་སྤྱི་འཐུས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཨ་ནི་མི་ཚང་མས་ཤེས་ཀྱི་རེད་བ། མི་ཀ་ཏར་ཞེ་པོ་དེ་འདྲ་ཡོད་རེད། སྐད་ཆ་བཤད་པ་ཡིན་ན་བསམ་བློ་ཡ་ཡོད་དྲག་པོ་དེ་འདྲ། ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་དེ་གང་ཚང་ཡར་གློད་བྱས་ཨ་ནི་ཁྱེད་རང་མི་གཅིག་འདི་མར་ལྷོ་བྱང་ཨ་མི་རི་ཀ་ནས་ཕར་གཅིག་བྱས་འདིའི་སྐད་ཆ་བཤད་རྒྱུ་དེ་ཉན་གྱི་ཡིན་ལབ་ན་འདི་ཡོང་ཡ་ཅིག་ཡོད་རེད་བས། འདས་པའི་ནང་ལོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ཐད་ལ་ཡ་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། དེ་ད་ལྟའི་ད་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་རེད། འདི་འདྲའི་སྤྱི་འཐུས་ནང་ལོགས་ལ་ཡ་དེ་འདྲའི་བཀའ་སློབ་ལ་ཡ་ཤར་ལ་འགྲོ་དགོས་ཡའི་ལམ་སྟོན་གནང་དུས་ནུབ་ལ་འགྲོ་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་ཐོག་ལ་སྒྲུབ་ཐུབ་ཡ་ཞིག་འདུག་མི་འདུག་འདི་ཚོ་ལ་བསམ་བློ་ཞིག་བཏང་། སྐད་ཆ་དེ་ཨམ་ཅོག་ལ་སྙན་པོ་ཡོད་རེད། ད་ད་འདུག་ལབ་ན་ང་ཚོ་ཚང་མ་ཌེ་སི་པ་རེཊ་ཆགས་བསྡད་ཡོད་རེད། ད་ཕ་གི་ལ་ཟང་ཟིང་མང་པོ་བྱེད་དུས་ཙམ་པ་ཡ་ཕ་གི་ལ་ད་འགྱུར་བ་ཞིག་དགོས་ཀྱི་འདུག་སྤྱི་འཐུས་ནང་འགྱུར་བ་ཞིག་འགྲོ་གི་འདུག་ཟེར་ཡ་དེ་སེམས་ཚོར་ཞེ་དྲག་ཡོད་རེད། ང་ལ་ཡོད། བྱས་ཙང་འདི་སྐད་ཆ་ཨམ་ཅོག་སྙན་པོ་ཡོད་རེད། ཡིན་པ་ཡིན་ནའི་འདི་དངོས་ཡོད་གནས་ཚུལ་ཐོག་ལ་ཡོང་ཡ་ཞིག་འདུག་མི་འདུག་འདི་ལ་བསམ་བློ་ཞིག་བཏང་རེད་བ། དེ་ནས་འབྲུག་ཊོག་པོཌ་ཀ་སི་ཊི་གི་ད་ག་རང་ན་ཁོ་རང་སྐད་ཆ་ག་རེ་བཤད་རེད་ལབ་པ་ཡིན་ན། ད་རེས་ང་ཨ་ནི་ག་རེ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ནས་འདུག་སེ་བྱས་སླེབས་པ་ཡིན་ན་ང་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་སྐད་ཆ་དེ་ཚིག་ད་ག་རང་ལ་ད་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་སྐད་ཆ་བཤད་རེད། ད་དེ་བཅའ་ཁྲིམས་མགོ་ཚོས་ནས་ཤེས་ཀྱི་ཡོད་རེད། བཅའ་ཁྲིམས་མགོ་མ་ཚོས་ནས་ཤེས་ཀྱི་ཡོད་རེད། ད་ལྟའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ག་ནས་ཡིན་པ་ཡིན་ནའི་སྤྱི་འཐུས་དེ་གའི་སྤྱི་འཐུས་རྒྱུན་ལས་ཆགས་ཡ་གི་ཆ་རྐྱེན་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཆགས་མ་ཐུབ་པ་ཡིན་ན་ཚོགས་གཙོ་ཚོགས་གཞོན་ཆགས་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་འདི་གསུང་གི་ཡོད་རེད། དེ་ལ་འགྲེལ་བཤད་ག་རེ་རྒྱབ་དགོས་རེད་ལབ་པ་ཡིན་ན། འོ་ཡ། འདུག་ཅེས་ད་ལྟའི་འདི་ལ་ཡ་འགྲེལ་བཤད་ཅིག་ག་རེ་སྦྱར་དགོས་རེད་ལབ་པ་ཡིན་ན། ད་ལྟའི་སྤྱི་འཐུས་ནང་ལོགས་ཟང་ངེ་ཟིང་ངེ་མང་པོ་ཡོང་བསྡད་ཡ་གཅིག་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་མ་འགྲིག་པ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་འདི་དངོས་གནས་ཅིག་རེད། དེ་ག་ལ་ག་ཙམ་དེ་ལ་བདེན་པའི་ཆ་ཡོད་རེད། རེད། དེ་འདྲ་ཡིན་པ་རྒྱུ་མཚན་དུ་བྱས་ཏེ་འདུག་སེ་ཁོ་རང་ཡ་ཚོགས་གཙོ་སླེབས་པ་ཡིན་ན་ཨ་ནི་དེ་འདྲའི་གི་ཐོག་ནས་ཡ་གཅིག་ཕ་གི་འགྲིག་ཆ་ཡོང་ཡ་གཅིག་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་པ་ནི་ད་དེ་མི་མང་ཨམ་ཅོག་སྙན་པོ་ཡོད་རེད་ད། ད་ག་རང་འདི་སྙན་པོ་ཡོད་རེད། འོ་དེ་འདྲ་ཅིག་བྱུང་ན་བསམ་འདོད་པ་ཅིག་ཡོད་ཙང་། སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། འདི་ད་ལྟ་ཡོང་ཡ་གི་ལམ་ཁ་དེ་འདུག་ལ་ད་ལྟ་ལམ་ཁ་དེ་ཡོད་མ་རེད། ད་འདི་ཡོང་ཡ་ལ་ཡ་ཤུགས་དང་མ་སོང་ན་ཞེ་པོ་རྒྱག་དགོས་ཡ་ཅིག་ད་འདི་འདི་ནི་ས་གནས་གཅིག་གི་སྐད་ཆ་མ་རེད། ད་ལྟ་སྤྱི་ཡོངས་ཀྱི་འོས་བསྡུ་གི་གྲུབ་འབྲས་ལ་རག་ལུས་རེད། བྱས་ཙང་ར་འདི་སེམས་ཚོར་དེ་སུ་ལ་ཡོད་རེད་བས་ལབ་ན་འདི་མི་ཆ་ཚང་ལ་ཡོད་རེད་ད། འདི་མི་གཅིག་གིས་འདི་འདྲ་བཤད་པ་འགྲིག་ཡོད་མ་རེད། ང་ཚོ་ཚང་མ་ཡོད་པ་ནང་བཞིན་ད་ལྟ་སྤྱི་འཐུས་འོས་མི་ལ་ཡ་ལངས་ཡོང་མཁན་ཚང་མ་ལ་སེམས་ཚོར་གཅིག་པ་གཅིག་རྐྱང་ཡོད་རེད། བྱས་ཙང་ཁྱེད་རང་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་པ་འདི་ད་ལྟའི་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཏག་ཏག་བསྡད་ཀྱི་འདུག་བས་ལབ་ན། འདི་ལམ་ཁ་དེ་ཡོད་མ་རེད། ཡིན་ནའི་འདི་འདྲ་ཞིག་གསུངས་བཞུགས་འདུག་འདི་རེད། ད་འདི་ནས་སྐད་ཆ་གཞན་པ་བཤད་པ་ནི་ཕལ་ཆེར་ནིའུ་ཡོག་ནང་དུ་སྐད་ཆ་ག་རེ་བཤད་ཡོད་རེད་ལབ་ན། ཨ་ནི། དེ་སྔ་2021ལ་ཁོ་རང་འོས་ཤོག་ཤོར་སོང་། ཡིན་ནའི་སྐབས་དེ་དུས་ཁོ་རང་གིས་ལབ་པ་ཡིན། ཁྲིམས་དཔོན་གསུམ་ཕུད་ཀྱི་རེད་ད་ལབ་པ་དང་ཏག་ཏག་ཕུད་སོང་ལབ་རེད། ད་ཧ་ལམ་ལུང་བསྟན་ལ་མ་སོང་ན་བརྒྱབ་ཡིན་ལབ་དགོས་རེད། ད་དེ་ཁྱད་པར་ཞེ་དྲག་མི་འདུག་དེ་ཡིན་པ་ཆ་ཞོག་ད་དེ་ནས་སྐད་ཆ་གཞན་པ་ཞིག་ག་རེ་བཤད་ཡོད་ལབ། འདི་ལས་གནད་འགག་ཆེ་ཞིག་ག་རེ་བཤད་ཡོད་ལབ་ན། གལ་སྲིད་2021ལ་ཡ་ཁོ་རང་གལ་སྲིད་སྤྱི་འཐུས་སླེབས་ཡོད་པ་ཡིན་ན། ད་ལྟ་ཁྲིམས་དཔོན་གསུམ་དེ་འཕོ་འགྱུར་བཏང་ཐུབ་ཡོད་མ་རེད། ངས་མི་གཅིག་གིས་བཀག་བཞག་ཡོད་རེད་ཟེར་སྐད་ཆ་དེ་བཤད་ཡོད་རེད་ར། དེ་བཤད། ད་ད་ལྟ་ཁ་ཉིན་ང་ར་གཅིག་དེ་གཟའ་སྤེན་པ་ལ་ཡ་མི་ནི་སོ་ཊ་ལ་སྐད་ཆ་ད་ག་རང་སྒང་ལ་ཡ་གནད་དོན་འདི་སྒང་ལ་དྲི་བ་ཞིག་སླེབས་རེད། མི་གཅིག་གིས་དྲི་བ་བཏང་ཡོང་དུས་ཙམ་པ་ལ་དེར་ལན་ག་རེ་བརྒྱབ་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་རང་གིས། ངས་2021ལ་སྐད་ཆ་ད་ག་རང་བཤད་ཡོད། ཁྱེད་རང་ཚོ་ཡུ་ཊུབ་ནང་ལྟ་ཤོག་ལབ་རེད། དེ་སྐད་ཆ་ག་རེ་བཤད་ཡོད་རེད་ལབ་ན་ར། ཁྱེད་རང་ཚོ་སྤྱི་འཐུས་ཡག་པོ་གདམ་དགོས་རེད་མ་གཏོགས། སྤྱི་འཐུས་ཡག་པོ་མ་སླེབས་པ་ཡིན་ན། ད་ལྟ་ཕ་གིར་ཡོད་དེ་ངའི་སྤྱི་འཐུས་འདི་གས་འདི་ཁྲིམས་དཔོན་གསུམ་ཀ་ཕུད་ཡག་གི་ནུས་པ་ཡོད་མཁན་དེ་འདྲ་རེད་ད། ཁྱེད་རང་ཚོ་ངའི་སྐད་ཆ་འདི་ངའི་སྐད་ཆ་བཤད་རྒྱུ་ཡིད་ཆེས་བྱེད་དགོས་མ་རེད། ཁོ་རང་གི་ད་ལྟ་མི་ནི་སོ་ཊ་ལ་སྐད་ཆ་བཤད་རྒྱུ་བི་ཌིའོ་འདི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་ཤོག་ཕ་གིར་སྤྱི་འཐུས་ཡོད་མཁན་དེ་ཚོ་སྤྱི་འཐུས་ཁ་ས་ཁྲིམས་དཔོན་གསུམ་ཀ་ཕུད་ཡག་གི་ནུས་པ་ཡོད་མཁན་དེ་འདྲ་རེད་ད་ཟེར་ལ་སྐད་ཆ་ད་ག་རང་བཤད་ཡོད་རེད་ད། ད་འདི་སྐད་ཆ་འདི་ཨིན་ཇི་ནང་ལ་ཡིན་ན་བྷ་ལན་ཌར་རེད། འདི་ཧང་སང་ཡག་གི་སྐད་ཆ་ཐལ་ཆ་རེད། ནོར་འཁྲུལ་ཆེན་པོ་རེད། ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་ཁྲིམས་དཔོན་གསུམ་ཀ་དེ་འདྲའི་ཕུད་ཡ་ཡོད་རྒྱུ་ནུས་པ་སུ་ལ་ཡོད་རེད། ཁྲིམས་འགལ་གྱི་ལས་ཀ་རེད། འདི་ཡོད་དགོས་རེད་མ་རེད་ད། ད་འདི་དེ་སྔ་ཡིན་ན་ཡིན་པ་ཆ་ཞོག་དེ་སྔ་གནད་དོན་འདི་བྱུང་བའི་སྐབས་ལ་མི་མང་པོ་ཅིག་བཅའ་ཁྲིམས་མགོ་ཚོས་ཡོད་མ་རེད། ཧང་འདྲ་སང་འཐོམས་ཏེ། ཡིན་ནའི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་བཅའ་ཁྲིམས་ལ་དོ་སྣང་བྱེད་ཡ་ཞིག་སླེབས་བྱས། བཅའ་ཁྲིམས་ཀྱི་PDFག་པ་ག་ས་རག་གི་ཡོད་རེད། མི་མང་པོ་ལ་རག་ཡོད་རེད། ང་ལ་རག་སོང་ར། བཅའ་ཁྲིམས་བལྟས་པ་ཡིན་ན་འདི་གནས་སྟངས་འདི་ད་གསལ་པོ་གསལ་རྐྱང་ཆགས་དགོས་ཀྱི་རེད། ད་ཁོ་རང་ད་ལྟ་ཁྲིམས་བཟོ་ག་ཡི་འདུག་འོས་ཤོག་ལངས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་པ་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ད། ད་ལྟ་བཤད་རེད་ད། ཁ་སང་ཁ་ཉིན་ང་རང་མི་ནི་སོ་ཊ་སྐད་ཆ་འདི་བཤད་རེད། ག་ལ་ན་ཕ་གིར་ཡོད་མཁན་སྤྱི་འཐུས་དེ་གིས་ཁྲིམས་དཔོན་གསུམ་ཀ་ཕུད་ཡག་གི་ནུས་པ་ཡོད་མཁན་རེད་ཟེར། ནུས་པ་ཡོད་མ་རེད་ད། ཁྲིམས་ཐོག་ནས་ནུས་པ་རྩ་བ་ཉིད་ནས་ཡོད་མ་རེད། མི་གསུམ་ཕུད་ཐུབ་ཡ་ཅིག་བཅའ་ཁྲིམས་ཀྱི་ཆ་རྐྱེན་ནང་ཁོ་རང་ཡོད་མ་རེད། བཅའ་ཁྲིམས་ནང་ཚིག་ག་རེ་ཡོད་རེད། ཁྲིམས་ཞིབ་པ་གང་རུང་ཞིག་ལབ་ཡོད་རེད། ཨ་ནི་འདི་བྱ་སྤྱོད་ལ་བལྟས་བྱས་བྱ་སྤྱོད་འདི་འདྲ་བྱས་པ་ཡིན་ན་ཨ་ནི་མར་ཕུད་ཡ་ཅིག་དེ་ཡང་ཨ་ནི་བྱ་རིམ་མང་པོ་ཡོད་རེད། པྲོ་སི་ཇར་ཡོད་རེད། ཁོ་རང་གི་ལས་ཀ་ད་ཁྲིམས་དང་འགལ་བའི་ལས་ཀ་ཡིན་ནི་རེད་ར། ད་ག་རེ་དེ་ལ་ཡ་ད་ཚབས་ཆེ་ལོས་མང་པོ་ཡོད་རེད། འདི་འདྲ་བལྟས་བྱས་ཞིབ་འཇུག་བྱས་བྱས་ཨིན་ཝེ་སི་ཊི་གེ་ཊི་བྱས་ཚོགས་ཆུང་བཙུགས་བྱས་ལམ་ཁ་ཅིག་ཡོད་རེད། བྱས་ཙང་འདས་པའི་ནང་བྱས་བཞག་རྒྱུ་འདི་ཁོ་རང་ཚོ་ཁྲིམས་དཔོན་འཕོ་འགྱུར་བཏང་ཡིན་ཟེར་ཡས་འདི་དངོས་ཡོད་གནས་ཚུལ་ཐོག་ལ་འདི་ཨན་ལོ་ཕུལ་རེད། འདི་ཁོ་རང་ཁྲིམས་འགལ་ཆགས་བསྡད་ཡོད་རེད། འདི་ནུས་པ་ཡོད་མ་རེད་ད། བཅའ་ཁྲིམས་ནང་ལ་ཁོ་རང་ཚོ་ཡིས་ད་འདོད་འདི་བསམ་བློ་ཞིག་བཏང་པ་ནི་ཡ་མཚན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁྲིམས་དཔོན་གྱི་ལས་ཀ་ག་རེ། ཇཇ་མེན་ཊི་བཏང་ཡ་ཁྲིམས་དཔོན་གྱི་ལས་ཀ་རེད། ཇཇ་མེན་ཊི་བཏང་བ་ལ་ཁོ་ལས་འགན་སྒྲུབ་པ་ལ་ཕ་ཡར་བྱས་བཞག་རེད། ག་རེ་ཟེར་ལབ་ན་ཁོ་རང་ཚོ་ལ་ཉེས་པ་བཏང་སོང་། ང་ཚོ་འདི་འདོད་པ་མེད་ཟེར་ཨ་ནི་ཚང་མ་ཕ་ཡར་བྱས་བཞག་རེད། འདི་ཕ་ཡར་བྱས་དེ་ཨན་ལོ་ཕུལ་རེད། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཕུད་ཡ་བཅའ་ཁྲིམས་ནང་ཆ་རྐྱེན་ཡོད་མ་རེད། ཡིན་པ་ནི་འདི་འདྲ་བྱས་བཞག་རེད། ཨ་ནི་ད་ལྷག་པར་དུ་ལས་ཀ་དེ་ཁོ་རང་ཚོ་ལས་འགན་སྒྲུབ་པ་དེ་མར་ཕུད་བཞག་རེད། འཛམ་བུ་གླིང་གཞན་པ་གི་ཡ་ཁྲིམས་དཔོན་ཕུད་ཡ་གི་ཆ་རྐྱེན་དང་ཨ་མི་རི་ཀ་ཡིན་ན་རེད། རྒྱ་གར་ཡིན་ན་དེ་ན་ཆ་རྐྱེན་མང་པོ་ཡོད་རེད། ཁོ་ལས་འགན་སྒྲུབ་ནས་ཕུད་མཁན་ཅིག་ག་པར་ཡོད་རེད། རྒྱ་གར་ཡིན་ན་མེ་ཌི་ཀལ་ཀོན་ཌི་ཤན་ཐོག་ནས་ཡོད་རེད། ཕི་ཟི་ཀལ་མེན་ཊལ་ཧེལ་ཐི་འདི་འདྲའི་ཐོག་ནས་ཏག་ཏག་མེད་པ་ཡིན་ན་དེ་བརྟག་དཔྱད་བྱེད། ཨ་ནི་ཨེམ་ཆི་གིས་བརྟག་དཔྱད་བྱེད། འདི་ནས་ཡ་གྲོས་ཚོགས་གོང་འོག་ནང་ལ་འོས་བསྡུ་བྱེད་ར། དངོས་གནས་རི་པོར་ཊི་བྱེད་སོང་དཀའ་ངལ་ཡོད་པ་ཡིན་ན། དེ་མ་ཡིན་པ་ཀོ་རབ་ཤན་ར། འདི་འདྲའི་ལས་ཀ་སྡུག་ཅག་དེ་མིན་ན་ཁྲིམས་འགལ་གྱི་ལས་ཀ་བྱེད་པ་ར། བྷ་རའི་བྷ་རི་ལ་སོགས་པ་ད་ཨ་མི་རི་ཀ་ཡིན་ན་འདི་འདྲས་རེད། ཁྲིམས་ཀྱི་སྒྲོམ་གཞི་མང་པོ་བྱས། འདི་ནས་ཨ་ནི་གྲོས་ཚོགས་འོག་མ་གོང་མ་བྱས་བྱས་འདི་འདྲས་བྱས་བརྒྱུད་རིམ་བྱས་ནས་ཕུད་དགོས་རེད་མ་གཏོགས། ཕ་གིའི་ཁྲིམས་ཞིབ་པ་གི་ལས་འགན་ཁོ་རང་ཇཇ་མེན་ཊི་བཏང་ཡ་རེད། ཁྱོད་ཚོ་ལས་འགན་སྒྲུབ་ནས་ཕུད་བཞག་ད། ང་ཚོ་འབྲེལ་བ་མེད། འདི་འདྲས་བཏང་བཞག་རེད། དེ་ཁོའི་ཁྲིམས་འགལ་རེད་ད། ཕུད་ཐུབ་ཡ་དབང་ཆ་ཡོད་མ་རེད། ཡིན་ནའི་ཕུད་བཞག་རེད། གསུམ་སྡེབ་གཅིག་ལ་ཕུད་ཡ་དེ་ཡོད་མ་རེད། ཡིན་ནའི་ཁོ་རང་གིས་ད་ལྟའི་སྐད་ཆ་འདི་འདྲས་བཤད་ཀྱི་འདུག་བ། ཁྲིམས་དཔོན་གསུམ་ཕུད་ཡ་གི་ནུས་པ་ཡོད་རེད་ད། ནུས་པ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་སྐད་ཆ་དེ་བྷ་ལན་ཌར་རེད། ནོར་འཁྲུལ་ཆེན་པོ་ཞེ་པོ་རེད། ད་དུང་ཡ་ཁྲིམས་བཟོ་ག་འཇུག་གི་ཡིན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་། བྱས་ཙང་སྐད་ཆ་འདིའི་ཐོག་ནས་ང་རང་ཆ་བཞག་ན་འདི་སྐད་ཆ་འདི་ཚོ་དཔེ་གནད་འགག་ཆེན་པོ་རེད། ད་ག་རང་གི་ཐོག་ནས་འོས་ཤོག་ཕུལ་ཐུབ་མི་འདུག་རེད་བ། འདི་རེད། འདི་བྱས། དེ་ནས་སྐད་ཆ་གཞན་པ་ཅིག་ག་རེ་བཤད་ལབ་པ་ཡིན་ན། ཕ་ནས་ཚུར་ཨ་ནི་ག་རེ་ཟ། ནིའུ་ཡོག་ལ་ཕལ་ཆེར་སྐད་ཆ་འདི་འདྲ་ཞིག་ཡིན། ད་དེ་སྐད་ཆ་གཞན་པ་ཅིག་ག་བ་ཁོ་རང་འདུག་བ་སྐད་འཕྲིན་འདུག་བ་ཤེས་ཡིན་ན་ཧ་གོ་མ་སོང་། འདུག་བ་ཅིག་ལ་ཡ་དྲི་བ་བཏང་བའི་སྐབས་ལ་ཁྱེད་རང་ད་ད་ལྟ་དེ་སྐབས་དེ་དུས་ཁྲིམས་དཔོན་འཕོ་འགྱུར་བཏང་བའི་གནས་སྟངས་དེ་བྱུང་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ག་རེ་བྱས་ཡོད་ཟེར་ལབ་པའི་སྐབས་ལ་སྐད་ཆ་འདི་འདྲ་ཅིག་བཤད་འདུག་བ། རེད་བ། ངས་སྐབས་དེ་དུས་ཁྲིམས་དཔོན་གསུམ་ཡར་ཕེབས་རོགས་བྱེད་ཟེར་ལ་ཁ་པར་བཏང་ཡིན། མི་མང་ལ་ཁ་པར་དེ་འདྲ་བཏང་ཡིན། ད་དེ་འདྲ་བཏང་བའི་དཔང་རྟགས་ག་བ་ཡོད་རེད། ང་ཚོ་ནི་དེ་འདྲ་གོ་རྒྱུ་ཚོར་རྒྱུ་མེད། དེ་འདྲ་རྩ་བ་ཉིད་ནས་གོ་ཐོས་གོ་ར་མ་བྱུང་། དེ་འདྲ་མི་སྒེར་གཅིག་ལ་ཁ་པར་བཏང་ཡིན་ཟེར་ལབ་དགོས་རེད་བ། ད་དངོས་ཡོད་གནས་ཚུལ་ལ་སྐབས་དེ་དུས་ཙམ་པ་ལི་ཌར་ཤིབ་ཀྱི་སྟོན་ཡས་ཀྱི་གོ་སྐབས་ཤིག་ཡོད་རེད། སྐབས་དེ་དུས་སྤྱི་ཚོགས་གང་ཚང་སྐད་འགྲོ་ཤོར་བསྡད་ཡོད་རེད་ར། སྐབས་དེ་དུས་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། གཞུང་ཞབས་ཟུར་པ་ཡིན་ན་འདྲ་འདུག་སྐུ་སྲུང་ཟུར་པ་ཡིན་ན་དེ་ཚོའི་ཚོགས་པ་སྡེ་ཚན་འདྲ་མི་འདྲ་རུག་རུག་བྱས་བྱས་མི་མང་པོ་ཅིག་གིས་སྙན་ཞུ་བརྒྱབ་བྱས་ས་ཡིག་བསྡུ་རུབ་བྱས་བྱས་ད་ཁྲིམས་དཔོན་ཡར་ཕེབས་དགོས་འདུག་ཟེར་ལས་འགུལ་དེ་འདྲ་མང་པོ་སྤེལ་རེད། ལྷག་པར་དུ་གཞི་རིམ་མི་མང་ཁོ་རང་ཚོས་ག་རེ་བྱས་རེད་ལབ་པ་ཡིན་ན། ཁོ་རང་ཚོས་ད་ཕལ་ཆེར་ངས་ལོ་དུས་ནོར་མེད་ན་2023དང་24སྐབས་གཉིས་སྤྱི་ཟླ་9པའི་ནང་ཕལ་ཆེར་རྡ་རམ་ས་ལ་ཕེབས་བྱས་འདུག་ལས་འགུལ་སྤེལ་རེད། ཁོ་ཚོ་ཕར་རྡ་རམ་ས་ལ་ལ་ཕེབས་ཀྱི་མ་ཕྱིན་པའི་གོང་ལ་ཡ་ཁོ་ཚོ་གི་དྲ་ཐོག་ནས་ཁོ་ཚོ་ལས་འགུལ་ག་རེ་སྤེལ་སོང་། དེ་འདྲའི་བཅར་འདྲི་དང་ལེན་རེད། མི་འདྲ་མི་འདྲ་གདན་འདྲེན་ཞུས་བྱས་སྐད་ཆ་མང་པོ་བཤད་ཡོད་རེད། འདི་ག་ལ་རེད་བ། ཨ་ནི་ད་ག་ནང་བཞིན་བོད་པའི་རླུང་འཕྲིན་ཁང་ནང་ལ་སྐད་ཆ་དྲི་ཡ་མང་པོ་བྱུང་ཡོད་རེད། མི་མང་པོས་ཁོན་ཌེམ་བྱས་ཡོད་རེད་བ། ད་ཁྱེད་རང་སྐབས་དེ་དུས་ཙམ་པ་མི་སུ་གང་གིས་སྐད་བཏང་མེད་ན་རེད་བ། ང་ལ་དེ་འདྲའི་སྐད་ཆ་དྲི་མཁན་བྱུང་མ་སོང་ལབ་པ་ཡིན་ན། སྐབས་དེ་དུས་གོ་སྐབས་དེ་ཡོད་རེད། སོ་སོ་རང་སྒེར་གྱི་མར་གདོང་པ་སྟོན་བྱས་སྐད་བཤད་ཀྱི་ལམ་ཁ་དེ་ཡོད་རེད་བ། ངོ་དེབ་ལ་ཐོན་ན་ཐོན། ཡུ་ཊུབ་ལ་ཐོན་ན་ཐོན། དེ་འདྲའི་སྐད་བཤད་ཀྱི་ལམ་ཁ་དེ་ཡོད་རེད་བ། ཡིན་ནའི་དེ་འདྲའི་གནང་བའི་དཔང་རྟགས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ན་ད་ལྟའི་འབོད་སྒྲའི་ནང་ལ་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་རེད། དམངས་གཙོ་སྲ་བརྟན་ལབ་ནས་བཞག་ཡོད་རེད། སྐབས་དེ་དུས་ང་ཚོ་ཁྲིམས་ཞིབ་པ་སྤེལ་བའི་སྐབས་ལ་ག་རེ། དམངས་གཙོ་ང་ཚོ་གི་ལོ་ཨེ་སི་པོའིན་ཊི་ག་རེ་སླེབས་བསྡད་རེད། དམངས་གཙོ་སྲ་བརྟན་ཁོ་དམངས་གཙོ་ཀ་བ་གཅིག་ཆགས། འདི་འདྲའི་གནས་སྟངས་ཆགས་ཚར། ཆགས་ཚར་བའི་གནས་སྟངས་ཆགས་ཚར་རེད། བྱས་ཙང་འདི་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། ཡིན་ནའི་སྐད་ཆ་འདི་འདྲ་བཤད་བསྡད་ཀྱི་འདུག་རེད་བ། འདི་དངོས་ཡོད་གནས་ཚུལ་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་ད་ལྟ་དེ་མི་ནི་སོ་ཊ་རང་ཡིན་སྐད་ཆ་གཞན་པ་ཅིག་ཡང་དྲི་བ་ཅིག་ནང་སྐད་ཆ་གཞན་པ་ཅིག་ག་རེ་བཤད་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་གཞི་རིམ་མི་མང་གི་ལས་འགན་སྒྲུབ་སྟངས་ཐོག་ལ་ཡ་ཁྱེད་རང་ག་རེ་ཡོད། བསམ་ཚུལ་ག་རེ་ཡོད་ཟེར་ལབ་པའི་སྐབས་ལ་སྐད་ཆ་ག་རེ་བཤད་རེད། དང་པོ་ནས་ལས་འགུལ་འགྲོ་སྟངས་ཁོ་རང་འདུག་ཅིག་འདི་འདྲས་ཅིག་བྱུང་ན་འདི་འདྲས་བྱུང་ན་བསམ་ཚུལ་མང་པོ་ཡོད་སྐད་བཤད་སོང་ཨ། དེ་ནས་ད་འགོ་ཁྲིད་མཁན་དང་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་ལ་གལ་ལབ་ཡ་མི་འདུག་སྟེ། ཡིན་པ་ཡིན་ན་ཁོ་རང་གི་འདུག་ལྟ་ཡོང་དུས་ཙམ་པ་ཉམས་མྱོང་མ་འདང་དང་ལས་འགུལ་གྱི་ཉམས་མྱོང་མ་འདང་བ་དང་གཅིག་གི་ཨ་ནི་ཁ་ས་གོམས་གཤིས་མེད་པའི་གི་འདི་འདྲའི་ཐོག་ནས་ཅིག་ནོར་འཁྲུལ་འདྲ་བོ་ཅིག་ཁོ་རང་འདུག་མཐོང་གི་འདུག་ཅེས་སྐད་ཆ་འདི་བཤད་སོང་ཨ། རེད་བ། ཨ་ནི་ད་དུང་འདི་འདྲ་ཅིག་བྱུང་ཡོད་ཆོག་ག་བསམ་ནས་ཡང་བྱུང་མ་སོང་ཟེར་ཏེ་སྐད་ཆ་འདི་འདྲ་བཤད་སོང་ཨ། རེད་བ། ད་སྐབས་དེ་དུས་ཁྱེད་རང་ཉམས་མྱོང་མ་འདང་བ་དང་ཁོ་ཚོ་བྱེད་སྟངས་བྱེད་ལུགས་དེ་དང་པོ་ནས་འདི་འདྲ་ཅིག་མཐོང་གི་མེད་ན་སྐབས་དེ་དུས་ལམ་སྟོན་བྱེད་ཡས་ཀྱི་ལམ་ཁ་དེ་ཡོད་རེད་ཡོད་མ་རེད། ཁོ་ཚོས་སྐད་བཏང་གི་མི་འདུག་ནས་སོ་སོ་དང་དུ་བླངས་བྱས་དེ་སྤྱི་པ་ང་ཚོ་ཚང་མ་སྐད་ཤོར་དེ་རེད། མི་ཚང་མ་སྐད་ཤོར་དུས་ཙམ་པ་སོ་སོ་དྲ་རྒྱ་ནས་མར་ཐོན་བྱས་བསམ་ཚུལ་བཤད་ཆོག་ར་སྨྲ་བརྗོད་རང་དབང་ཡོད་རེད་བ། འོ་དེ་འདྲ་དེ་འདྲ་ཞིག་འགྲོ་གི་འདུག་ངས་བལྟས་པ་ནི་འདི་འགྲོ་སྟངས་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ཁྱེད་རང་ཚོ་འདི་འདྲས་བྱེད་ཐུབ་ན་ཡག་པོ་རེད་ཟེར། སོ་སོས་ལམ་སྟོན་དང་མ་སོང་སོ་སོ་བསམ་འཆར་ཕུལ་ཡའི་གོ་སྐབས་དེ་ཡོད་ར། དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་། ཡིན་པ་ཡིན་ན་ད་ད་ལྟ་གནས་ཚུལ་གཅིག་ཚར་ཚར་བའི་རྗེས་ལ་མི་སུས་སྐད་ཆ་ག་རེ་བཤད་ཤེས་རེད། ཚར་ཚར་བའི་ཤུལ་ལ་ཀོ་མེན་ཊི་བྱས་ཏེ་ལས་སླ་པོ་ཞེ་པོ་རེད་ད། ང་ཚོ་རྩེད་མོ་རྩེ་དུས་ཙམ་པ་ར་སོ་ཀར་རྩེ་དུས་ཙམ་པ་ཨོ་འདི་ཕར་གཞུས་བྱས་ན་ཏག་ཏག་ཡིན། འདི་ཚུར་གཞུས་བྱས་ན་ཏག་ཏག་ཡིན། དེ་འདྲའི་སྐད་ཆ་ག་རེ་བཤད་ཤེས་རེད་སུ་ཡིན། བྱས་ཙང་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་ཡོང་གི་འདུག་བྱས་ཙང་ང་ནི་ད་ག་རང་གི་ཐོག་ནས་སྐད་ཆ་འདི་ཚོར་བལྟས་ཡོང་དུས་ཙམ་པ་ལ་འོས་ཤོག་ཕུལ་ཐུབ་པའི་གནས་སྟངས་ལྷག་མི་འདུག་ད་དུང་དེ་ལ་ཡ་དྲི་བ་གཞན་པ་ཅིག་མི་ནི་སོ་ཊ་ལ་སྐད་ཆ་གཅིག་དྲི་བ་ཅིག་ག་རེ་བཏང་སོང་། རེད་བ། རང་བཙན་དང་དབུ་མ་བར་ཁྱད་པར་ག་ཡོད་ཟེར་སྐད་ཆ་འདི་བཤད་རེད། རེད་བ། ད་འདས་པའི་ནང་ཕལ་ཆེར་མི་ནི་ག་རེ་ས་ཆ་གཞན་པ་ཅིག་ལ་ནིའུ་ཡོག་ཡོད་ན་ཅིག་འདུག་བ་ལ་སྐད་ཆ་ག་རེ་དྲིས་རེད་ལབ་ན། ཨ་ནི་དབུ་མའི་ལམ་ཟེར་ཏེ་ཁོ་རང་ལན་ཅིག་འདི་འདྲ་བརྒྱབ་ཤག་དབུ་མའི་ལམ་གྱི་དོན་དག་ལ་ཡ་སྲོག་བློས་དགོས་ན་བློས་དགོས་རེད་ཟེར་སྐད་ཆ་འདི་བཤད་ཤག་ད་ད་ལྟ་དེ་ལ་ཡ་རང་བཙན་དང་དབུ་མ་བར་ཁྱད་པར་ག་ཡོད་ཟེར་ལབ་པའི་སྐབས་ལ་ད་ཡིན་ན་སྐད་ཆ་དེར་ད་ལན་འདི་འདྲ་བརྒྱབ་སོང་། འོ་ཡ་ད་དེ་ལ་མུ་གསུམ་དང་མུ་བཞི་གི་འདི་འདྲའི་སྐད་ཆ་བཤད་སོང་ཨ། ད་གྲྭ་བ་གི་མཚན་ཉིད་བཏང་ཡིན་པ་དང་མིན་པ་བཟོས་མིན་པ་ཡིན་པ་བཟོས་སྐད་ཆ་འདི་འདྲ་བཤད་རེད། ད་འདོད་དེ་རྒྱ་གར་རང་བཙན་སྒང་ལ་སྦྱར་སོང་། རེད་བ། གྷན་དྷི་ཇི་སྒང་ལ་སྦྱར་སོང་། གྷན་དྷི་ཇི་མཚམས་མཚམས་རང་བཙན་པ་རེད། མཚམས་མཚམས་དབུ་མ་པ་རེད། མཚམས་མཚམས་གཉིས་ཀ་མ་རེད། མཚམས་མཚམས་གཉིས་ཀ་རེད། སྐད་ཆ་འདི་འདྲ་མང་པོ་ཞིག་ལན་ཞེ་པོ་ཞིག་བརྒྱབ་སོང་། སྐབས་དེ་དུས་ཙམ་པ་མི་དཔེ་མགོ་སྦོས་དེ་འདྲ་བཟོས་སོང་། སྐབས་དེ་དེ་སྐད་ཆ་འདི་འདྲ་བཤད་སོང་། ད་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་པ་ངས་ག་རེ་མཐོང་གི་ཡོད་ལབ་སྐད་ཆ་འདི་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ད། སྐད་ཆ་འདི་འདྲ་མཚམས་མཚམས་གཉིས་ཀ་རེད། མཚམས་མཚམས་མ་རེད་འདྲ་བོ་དེ་འདྲ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ད་ལྟ་ང་ཚོས་ཀྱི་ཟམ་གདོང་རིན་པོ་ཆེ་ཕ་གི་ཡ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ང་ཚོ་བོད་རྒྱ་འབྲེལ་མོལ་ཡོད་བ། བོད་རྒྱ་འབྲེལ་མོལ་གྱི་མཐའ་མའི་དུས་དེ་ལ་ག་རེ་བྱས་རེད། ང་ཚོ་ཡི་གེ་ད་རྒྱ་རི་རིན་པོ་ཆེ་ཁོ་རང་ཚོ་ཕར་ཕེབས་བྱས་མཐའ་མའི་དུས་དེ་ལ་ཡང་དབུ་མའི་ལམ་གྱི་དགོས་འདུན་ཆ་ཚང་མེ་མོ་རན་ཌམ་ཕ་གི་བཞག་ཚར་ཡིན་པ། རྒྱ་ནག་འགྲོ་རྩིས་ཁ་བཞག་ཚར་བའི་འདིའི་རྗེས་ལ་སྐད་ཆ་ག་རེ་བཤད་རེད་ཚུར། སྐད་ཆ་ག་རེ་བཤད་རེད། འོ་རྣམ་པར་གྱུར་པའི་རང་བཙན། ཕྱེད་རང་བཙན་ལ་སོགས་པ་སྐད་ཆ་བཤད་ཡས་དེ་ཚོ་ལག་པ་འཇུ་ཡས་སྐད་ཆ་ཆགས་ཀྱི་འདུག་བ། དེ་འདྲས་འོ་ཡ་རྣམ་པར་གྱུར་པའི་རང་བཙན་འདི་འགྲེལ་བཤད་འདི་འདྲས་རྒྱབ་ཡིན་ཙམ་པ་མི་ཡིན་ནའི་མགོ་འཐོམ་ཡས་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲས་བཤད་ཡིན་ནའི་ང་ཚོའི་གི་ད་ལྟ་རང་བཙན་དབུ་མ་ལ་འདི་འདྲས་མགོ་རྙོག་པོ་རྩ་བ་ཉིད་ནས་མེད་པ། སྐད་ཆ་འདི་འདྲས་བཤད་ཡོང་དུས་ཙམ་པ་འདས་པའི་ནང་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་ཡོད་རེད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལ་སྐད་ཆ་ཞིག་ཡོད་བ། དེ་ལ་ཡ་བཀའ་འདྲི་ཞུས་བྱས་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་ཡིན་པ་དྲན་གྱི་འདུག་ཁྱེད་ཚང་མ་དྲན་གྱི་ཡོད་ཀྱི་རེད། ག་རེ་གསུངས་རེད། ངས་འཛམ་བུ་གླིང་ཀུན་ལ་ཡ་ཕྱི་གསལ་ནང་གསལ་ཡིན་ད། དབུ་མའི་ལམ་ཟེར་ཡ་དེ་ཕྱི་གསལ་ནང་གསལ་ཡིན། ང་དེ་སྦས་པ་འདྲ་བོ་དེ་རྩ་བ་ཉིད་ནས་མེད་ད། ཁྱེད་ཚོས་འདི་འདྲས་བཤད་ཡོང་དུས་ང་མ་བུའི་བཟོ་གི་འདུག་ང་མ་བུའི་བཟོ་ན་ཆོག་འདུག་བས་ཟེར། སྐད་ཆ་འདི་བཀའ་སློབ་འདི་འདྲས་གནང་ཡོད་བ། བྱས་ཙང་དེ་ཚོ་བརྗོད་གཞི་གནད་འགག་ཆེན་པོ་ཞེ་པོ་རེད་ད། རང་བཙན་དང་དབུ་མ་བར་ལ་ད་ད་ལྟའི་ཡ་སྒྲིག་འཛུགས་འགན་འཁྱེར་མཁན་འགྲོ་ངེས་བཟོ་རེད། སྐད་ཆ་དེ་ཚོ་ཐད་ལ་ཡ་རིང་ཐུང་དེ་འདྲ་བཤད་པ་ན་གནད་འགག་ཆེན་པོ་རེད། རེད་བ། འདི་ད་ད་ལྟ་ཁྲིམས་དཔོན་ཕུད་ཡ་ནུས་པ་ཡོད་རེད་ཟེར་ཡ་འདུག་ཁྲིམས་དཔོན་300་ཕུད་ཡ་ཟེར་དེ་ཚོ་ཚང་མ་བཅའ་ཁྲིམས་ནང་ལ་ཡོད་མ་རེད། བྱས་ཙང་དོན་དག་ད་ག་རང་གཉིས་ཀ་གནད་འགག་ཆེན་པོ་ཞེ་པོ་རེད། ང་ཡིན་ན་ཡི་གེ་ལ་ཡ་ད་ལས་འགན་སྒྲུབ་པའི་སྒྲུབ་པ་བཏང་བའི་སྐབས་ལ་ཡ་མི་དངོས་གནས་གཟབ་གཟབ་སིབ་སིབ་བྱས་ངས་བརྟག་དཔྱད་བྱེད་དགོས་ཟེར་སྐད་ཆ་རྒྱུ་མཚན་འདི་རེད། ཕ་གི་ལ་100%་བློས་འཁེལ་བ་ཅིག་མེད་ན་ང་ཡིན་ན་བཏང་ཐུབ་མི་འདུག་ད་ལྟ་གུ་རུ་སྐལ་བཟང་ཁོ་རང་རང་གི་ ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཁྱེད་རང་ཚོ་མི་སུ་ལ་འོས་ཤོག་བླུགས་པ་ཡིན་ན། ཁོ་རང་བླུགས་པ་ཡིན་ན། གཞན་པ་བླུགས་པ་ཡིན་ན། མི་གཅིག་ལ་100%ཡིད་ཆེས་སླེབས་པའི་ཐོག་ནས་འོས་ཤོག་བླུགས་ཤོག་མ་གཏོགས་ད་ག་པར་བླུགས་འགྲིག་མ་རེད་ཅེས་ཁོ་རང་སྐད་ཆ་བཤད་པ་ནི་དེ་100%མོས་མཐུན་ཡོད། ང་ཡི་ད་ག་རང་བསམ་སྟངས་ད་ག་རང་ཡིན། སོ་སོ་100%ལ་མོས་མཐུན་ཡིད་ཆེས་ཅིག་མེད་པ་ནི་འོས་ཤོག་བླུགས་མེད། བྱས་ཙང་ང་རང་འདི་གཏན་འཁེལ་བ་ཡིན། བྱས་ཙང་ང་ཁོ་རང་ལ་ཡ་100%ཡིད་ཆེས་སླེབས་ཐུབ་མི་འདུག་རྒྱུ་མཚན་ད་ག་རང་ཆགས་བསྡད་ཡོད། གཞན་པ་ཅི་གང་མིན་ད། རེད་བ། དེ་ཁོ་རང་ལ་འོས་ཤོག་ཕུལ་མ་ཐུབ་པའི་རྒྱུ་མཚན་དེ་ཡང་ཁོ་རང་ཆགས་བསྡད་ཡོད། ཁོ་རང་གིས་ད་འདས་པའི་ནང་ག་རེ་བྱས་མ་བྱས་ད་ལྟ་བཀའ་མོལ་གནང་སྟངས་རེད། འདི་གས་བལྟས་ཡོང་དུས་ཙམ་ང་ཡིད་ཆེས་སླེབས་ཐུབ་ཡོད་མ་རེད། བྱས་ཙང་འདི་མ་གཏོགས་ཅིག་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལ་ཚིག་གཅིག་ཞུ་ཡ་མེད་ད། ཁྱེད་རང་ཚོ་ལ་རྩ་བ་ཉིད་ནས་ང་འབྲེལ་བ་སྐོར་ཆགས་མེད། ག་རེ་ཟེར་ལབ་པ་ཡིན་ན། གཞི་རྩའི་ཐོག་ནས་ངས་ད་ལྟ་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་གཞི་རྩའི་ཐོག་ནས་ང་ཚོ་བསམ་བློ་བཏང་སྟངས་ཆ་མཐུན་པ་མང་པོ་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་ཤར་བསྐྱོད་འགྲོ་གི་ཡིན་ཟེར་ཡ་དེ་ང་ཚོ་གཅིག་པ་གཅིག་པ་རེད། རེད་བ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སྲ་བརྟན་དགོས་ཀྱི་འདུག་ཟེར་ན་ང་ཚོ་བསམ་བློ་བཏང་སྟངས་གཅིག་པ་གཅིག་རྐྱང་རེད། རེད་བ། དེ་ཁྱད་པར་ཡོད་མ་རེད། ཡིན་པ་ནི་ད་ལྟའི་དེ་འོས་མི་གདམ་ཕྱོགས་སྒང་ལ་ཡ་ང་ཚོ་བསམ་བློ་བཏང་སྟངས་ཐོག་ལ་ཡ་ཧེ་བག་ཅིག་ཕྱིན་བསྡད་ཡོད་རེད་ད། རེད་བ། བསམ་བློ་བཏང་སྟངས་གནད་འགག་རྩིས་སྟངས་རེད། འདི་གི་སྒང་ང་ཚོ་ཧེ་བག་ཅིག་ཕྱིན་བསྡད་ཡོད་རེད། ད་འདི་ཕར་བཤད་ཚུར་བཤད་བྱེད་དུས་ཙམ་པ་ལ་ད་འདི་ང་ཚོ་སོ་ལུ་ཤན་ཅིག་རག་གི་ཡོད་མ་རེད། བསམ་བློ་བཏང་སྟངས་ཐོག་ནས་ཁྱད་པར་ཕྱིན་རེད་བ། བྱས་ཙང་འདི་བྱས་ནས་རྒྱུ་མཚན་གྱི་ཐོག་ནས་རེད་བ། ང་ཚོ་མི་30ལ་བསམ་བློ་30། མཛོ་30ལ་རྭ་ཅོ་60ཟེར་སྐད་ཆ་ཡོད་རེད། བྱས་ཙང་ད་འདི་མཐུན་གྱི་ཡོད་མ་རེད། ད་འདི་མེད་དུས་ཙམ་པ་ལ་ཡ་ད་ཕར་ཚུར་ཕན་ཚུན་གུ་ཡངས་བྱས་བྱས་གུས་བརྩི་བྱས་ནས་བཞག་ཡ་རེད་མ་གཏོགས། ད་འདི་འདྲ་ཅིག་འདི་གཅིག་གི་དཔེ་ཁོ་ར་བཙན་བཀའ་བཏང་འདི་འདྲ་བྱས་པ་ནི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། འོ་འདུག་ཆགས་བསྡད་ཡོད་རེད། འདུག་བྱས། ཨ་ནི་ད་ངས་འདི་སྐད་ཆ་འདི་རྩ་བ་ཉིད་ནས་བཤད་འདོད་མེད། ད་ཡིན་པ་ཡིན་ན་ག་བ་ག་ས་ནས་ད་ལྟ་ཡིན་ར་ད་ཉི་མ་རྟག་པར་འདི་འདྲ་བཏང་ཡོང་གི་འདུག་རེད་བ། འདི་ད་ཨ་ནི་འདི་ག་ལ་ཁོ་རང་གིས་རེད་བ། རྒྱབ་སྐྱོར་བྱེད་མཁན་གྱིས་འདི་འདྲ་ཅིག་བྱས་ཡོང་གི་འདུག་ཨ་ནི་ཁོ་རང་རྒྱབ་སྐྱོར་བྱེད་ས་ཁོ་རང་རང་གི་སྐད་ཆ་བཤད་སྟངས་ལ་སྐད་ཆ་གནད་འགག་ཆེན་པོ་ཞེ་པོ་རེད། ད་སྐད་ཆ་འདི་འདྲའི་བེ་འདི་གོ་སྐད་ཆ་འདི་འདྲའི་ཁུངས་ལུང་མེད་རྒྱུ་འདི་འདྲ་བཤད་ཡོང་དུས་ཙམ་པ་ད་འདི་འོས་ཤོག་མ་བླུགས་གོང་ལ་ཡ་འདི་ཚོ་གསལ་བཤད་བྱས་ངས་གནད་འགག་ཆེན་པོ་མཐོང་སོང་། ད་འདི་ཚོ་ང་ཚོ་སྤྱི་པ་གི་དོན་དག་སྒྲུབ་མཁན་མི་བཏང་གི་ཡོད་རེད་བ། འདི་འདྲའི་བེ་ཁྲིམས་མི་300སྤེལ་ཡ་གི་ནུས་པ་ཡོད་རེད་ལབ་ཡ་འདྲ་བོ་དང་། རང་བཙན་དབུ་མ་ད་འདི་ཕར་ཚུར་ཕྱེད་ཀ་ཕྱེད་ཀ་རང་མཚམས་མཚམས་རང་བཙན་རེད། མཚམས་མཚམས་དབུ་མ་རེད་ལབ་ཡ་དེ་ག་འདི་དཔེ་སྦྱར་འདི་ཚོ་དཔེ་ངས་ནི་འདི་ཚོ་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། བྱས་ཙང་གནས་སྟངས་མང་པོ་ཅིག་བལྟས་བྱས་ང་དེ་མ་སྐད་ཆ་མ་བཤད་རང་བཤད་བཟོས་སོང་། བྱས་ཙང་འདི་བཤད་ཀྱི་ཡོད་རེད་བ། ད་འདི་སྐད་བཤད་དེ་ཁྱེད་རང་ཚོ་ཁས་ལེན་ན་འདྲ་འདུག་མེད་མ་རེད། ང་མི་གཅིག་ལ་ཡ་ང་རང་སྨྲ་བརྗོད་རང་དབང་ཡིན་ཙང་ངས་འདུག་བཤད་རེད། འདུག་སེ་རེད། ད་མཐའ་མ་དེ་ལ་ག་རེ་ལབ་པ་ཡིན་ལབ་ན། ད་རིང་ང་འདི་ནས་མ་སྐད་ཆ་བཤད་ཀྱི་ཡོད་རེད། འདས་པའི་ནང་ལ་ངས་བི་ཌིའོ་ཁ་ཤས་ཤིག་བཟོས་ཡོད་རེད། དེ་གའི་ཆ་ཚང་ང་མི་གཅིག་གི་བསམ་བློ་རེད་ད། ང་མི་གཅིག་གི་བསམ་བློ་རེད། ངའི་རྒྱབ་ལོགས་ལ་མི་100་200ཡང་མིན་ན་སྟོང་ཕྲག་དེ་འདྲ་རྩ་བ་ཉིད་ནས་ཁྲིད་ཡས་མེད། ང་སྐད་འཕྲིན་ཚོགས་པ་དེ་འདྲ་ག་སྐུ་ཅིག་ལ་མེད། ང་འདི་ནས་མ་སྐད་བཤད་མི་གཅིག་རང་གི་བསམ་བློ་རེད། དེ་ཡང་ག་རེ་བྱས་ནས་བཤད་ཡོད་ལབ་ན། ང་ལ་སྨྲ་བརྗོད་རང་དབང་གཞི་རྩའི་དམངས་གཙོའི་ཐོབ་ཐང་ཅིག་ཡོད་རེད། འདི་རྒྱུ་མཚན་འདི་བྱས་ནས་ངས་མ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ང་བོད་པ་ཅིག་རེད། ང་བོད་རིགས་ཡིན་དུས་ང་རང་གི་སོ་སོའི་རྒྱལ་ཁབ་རེད་ནས་རེད། མི་རིགས་ལ་ལར་ཞེན་ཅིག་ཡོད་རེད། བྱས་ཙང་བློ་འཚབ་ཅིག་ཁྱེད་ཚོ་ལ་ཡོང་གི་ཡོད་པ་ནང་བཞིན་ང་ལའི་འོས་བསྡུ་འདི་གི་གནས་སྟངས་ལྟ་ཡོང་དུས་ཙམ་པ་ལྷག་པར་དུ་ཕ་གིའི་གྲོས་ཚོགས་ནང་ལོགས་ལ་ད་མང་མོས་དང་སུམ་ཆ་ཟེར་དེ་སྔོན་མ་ལས་གནད་འགག་ཆེ་ཡོད་པ་དེ་མི་ཚང་མས་ཤེས་བསྡད་ཡོད་རེད། རྒྱུ་མཚན་འདི་འདྲ་ལ་བལྟས་ནས་སོ་སོས་ཀྱི་དཔྱད་པ་བྱས་བྱས་འདི་གནད་འགག་ཆེན་པོ་ཅིག་མཐོང་ནས་སོ་སོས་ཀྱི་ད་སེམས་ཁུར་བླངས་ནས་སྐད་ཆ་མ་བཤད་ཀྱི་ཡོད་རེད། འདི་མ་གཏོགས་ཅིག་ང་གུ་རུ་སྐལ་བཟང་སྒེར་ལ་ཡ་རྩ་བ་ཉིད་ནས་འདི་འདྲ་མེད། ད་སུ་གང་ལ་འདི་འདྲ་ད་ལྟའི་འོས་མི་བཞི་བརྒྱ་སུམ་བརྒྱ་ལ་ཅིག་གི་ཞེ་པོ་གཅིག་ལ་དགའ་དགོས་ཡ་དང་ཞེ་པོ་གནོད་དགོས་ཡ་སྒེར་གྱི་ཐོག་ནས་ཁོ་རང་ཚོ་བཞི་བརྒྱ་ལ་རྩ་བ་ཉིད་ནས་འབྲེལ་བ་སྐོར་ཆགས་མེད། ཧ་གོ་སོང་། བྱས་ཙང་སོ་སོ་གི་ད་སེམས་ཁུར་བླངས་བྱས་སོ་སོ་ཁྱེད་རང་ཚོ་སེམས་འཚབ་ཡོད་པ་ནང་བཞིན་ང་རང་སེམས་འཚབ་ཡོད་ཙང་སྐད་ཆ་འདི་བཤད་ཀྱི་ཡོད་རེད། འདུག་སེ་ཡིན། འདི་རེད། དེ་ནས་ད་གཞན་པ་ཅིག་ག་རེ་ལབ་པ་ཡིན་ལབ་ན། ད་ད་ལྟ་དེ་ལ་ཡ། ད་མི་མང་སྒང་ལ་བཞག་ཞོག་ངས་སྐད་ཆ་དོན་དག་རྡོག་རྡོག་འདི་རེད། མི་མང་སྒང་ལ་བཞག་ཞོག་ང་ཚོ་དེ་དམངས་གཙོའི་ནང་ལོགས་ལ་ཡ་སྨྲ་བརྗོད་ཀྱི་རང་དབང་། བསམ་བརྗོད་ཀྱི་རང་དབང་། ད་ག་ནང་བཞིན་གདམ་ག་བྱེད་ཡ་གི་རང་དབང་། ལྷག་པར་དུ་དམངས་གཙོའི་ནང་ཡོད་པ་མ་ཟད་ང་ཚོ་ཨ་མི་རི་ཀ་ནང་བསྡད་ཀྱི་ཡོད་རེད། ད་ལྟ་ཨ་རི་སྤྱི་འཐུས་བདམས་ཀྱི་ཡོད་རེད། ད་ཨ་མི་རི་ཀ་ནང་བསྡད་མཁན་ནང་ལ་ད་དེ་ཚོ་ཞེ་པོ་གལ་ཆེན་པོ་རེད། Freedom of choice ཟེར་འགྲོ་ར། ད་right to speech, right to choose ལབ་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། མི་སྒེར་གཅིག་གི་གདམ་ག་བྱེད་ཡ་དེ་དེ་རང་དབང་འཕྲོག་ག་ཡོང་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་ལ་ཡ་གུས་བརྩི་གནང་རོགས་གྱིས། མི་ཆ་ཚང་སུ་གདམ་གྱི་ཡོད་ནས་ད་ཡར་མར་འགྲེལ་བཤད་རྒྱབ་མང་པོ་བྱས་ཚར་རེད། ད་དེ་ཐག་ཆོད་པ་བྱས། ད་ད་དུང་འདི་འདྲའི་ཨུ་ཚུགས་རྒྱབ་བྱས་མི་ལ་འདི་འདྲ་བྱས་པ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འདི་གུས་བརྩི་གནང་རོགས་གྱིས་ཟེར་བ། མི་སུ་ཡིས་སུ་ག་རེ་གདམ་གྱི་ཡོད་ནས་འདི་ཚང་མ་གུས་བརྩི་གནང་རོགས་གྱིས། ཨ་ནི་ད་དེ་ནས་ང་ཚོ་ཕར་ཚུར་ད་བསམ། གནད་དོན་སྒང་ལ་ཡ་འགྲེལ་བཤད་རྒྱབ་ཕར་ཚུར་རྒྱུ་མཚན་བཤད་རེས་བྱས་ནས་ད་འདི་གཅིག་ལ་བབ་ཐུབ་ཀྱི་ཡོད་མ་རེད། བབ་ཐུབ་ཀྱི་མེད་དུས་ཙམ་པ་ཨོ་ཁོ་རང་གི་བསམ་བློ་བཏང་སྟངས་རེད། མི་ཚང་མ་མ་འདྲ་ཡོད་དུས་འདི་ལ་གུས་བརྩི་བྱེད། ང་ཚོ་ཨིན་ཇི་ནང་སྐད་བཤད་ཤེས་ད་let's agree to disagree ལབ་དེ་རེད། མ་མཐའ་ལ་འདི་འདྲ་ཞིག་ད་བྱེད་དགོས་ར། དམངས་གཙོའི་འགྲོ་སྟངས་རེད། རེད་བ། འདུག་སེ་བྱས། འདི་ནས་མཐའ་མའི་མཐའ་མ་དེ་ག་རེ་ལབ་ཡིན་ལབ་པ་ཡིན་ན། ད་ད་ལྟ་དེ་འདི་རེད། ད་ད་ལྟ་ང་ཚོ་དམངས་གཙོ་གི་ལག་ལེན་ཞིག་བསྟར་འགྲོ་གི་ཡོད་རེད་བ། ད་ད་རེས་ཀྱི་འོས་བསྡུ་གཅིག་པོ་མ་རེད། ད་ནི་མ་འོངས་པ་ཡིན་ནའི་ང་ཚོ་འོས་བསྡུ་ག་འདྲས་བྱས་པ་ནས་སྲིད་སྐྱོང་སྤྱི་འཐུས་ཡིན་པ་དེ་ནས་ས་གནས་ག་པར་འོས་བསྡུ་བྱེད་པའི་སྐབས་ལ་ཡིན་ནའི་ང་ཚོས་ཀྱི་ད་དམངས་གཙོ་འདི་ཡང་དག་པའི་དམངས་གཙོ་ཕྱོགས་ལ་ཡ་འགྲོ་ཡ་དེ་གལ་ཆེན་པོ་རེད། གོམ་པ་རེ་རེ་འདུག་སེ་བྱས་མདུན་སྤོས་བྱས་ནས་འཇོག་པ་རེད། བྱས་ཙང་ད་ཡང་དག་པའི་དམངས་གཙོ་ལབ་པའི་དེ་དེ་སྔ་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་ཡོད་རེད། ང་ཚོ་འདིའི་ནང་ལོགས་ལ་ཡ་བསམ་བློ་དང་པོ་དེ་ག་རེ་ལབ་ཟེར་ན། འདིའི་ནང་ལ་ཡ་འོས་ཤོག་སློང་པ་མ་ཡིན་པ། འཕྲོག་པ་མ་ཡིན་པ། བརྐུས་པ་མ་ཡིན་པ། འཇིགས་སྐུལ་བྱས་པ་མ་ཡིན་པ་ཟེར་ཡ་ལ་སོགས་པ་དེ་འདྲ་ཡོད་རེད། བྱས་ཙང་འདི་ཚོ་ལ་ང་ཚོ་བསམ་བློ་ཞིག་བཏང་བྱས་ང་ཚོ་དམངས་གཙོ་དེ་སྤུས་དག་རུ་དག་རུ་འདུག་སེ་བཏང་དགོས་རེད། རེད་བ། ཨ་ནི་དེ་འདྲའི་ཡོང་ཡ་དེ་ལ་ག་འདྲས་སེ་ཡོང་ཐུབ་རེད་ལབ་པ་ཡིན་ན། ང་ཚོས་ཀྱི་ འོས་མི་སོ་སོ་ལ་ཡ་བརྟག་དཔྱད་ཞིབ་འཇུག་བྱས། འོས་མི་གི་ཁྱད་ཆོས་རང་ལ་མེ་རིཊ་རང་བལྟས། བཟང་པོའི་ཁྱད་ཆོས་ག་རེ་འདུག་འདི་ལ་བལྟས་བྱས་ནས་ང་ཚོ་འོས་ཤོག་བླུག་ཡ་ལ་འབད་བརྩོན་བྱ་དགོས་རེད་མ་གཏོགས་ཅིག་ང་ཚོ་ཁྱབ་བསྒྲགས་ཤུགས་ཆེ་ལུགས་དེ་འདྲའི་གཅིག་པོ་སྒང་ལ་ཕྱིན་པ་ཡིན་ན། ང་ཚོ་དུས་ནམ་ཡང་མི་སྤུས་དག་པོ་མི་ཚད་དང་ལྡན་པ་ཅིག་ཡར་སླེབས་ཐུབ་མ་རེད། དེ་ང་སྒེར་གཅིག་གི་བསམ་ཚུལ་ཡིན། འོ་དེ་འདྲ་བྱས་བྱས་ཨ་ནི་ངའི་སྐད་ཆ་དེ་དེ་མཚམས་བཞག་གི་ཡིན། འདི་སྐད་ཆ་དེ་གནས་ལུགས་རྒྱུ་མཚན་ཞིག་མཐོང་གི་འདུག་ན་ཕར་ཚུར་བཀྲམ་རོགས་གནང་། དེ་མེད་ན་སྙན་ཅོག་གཅིག་ནས་གསན། འདི་ནས་ཕར་གཡུག་བཞག་ན་འགྲིག་གི་འདུག་ཐུགས་རྗེ་ཆེ།